དགོང་དག་མར་ཉལ་དུས་ཀྱི་ཉམས་ལེན་བྱེད་སྟངས་དེ་ལབ་རེད། ཉལ་བའི་རྣལ་འབྱོར། དེ་ནས་ཞོགས་ཀས་ཡར་ལངས་དུས་ཀྱི་ཉམས་ལེན་བྱེད་སྟངས་ལྡང་བའི་རྣལ་འབྱོར་ཟེར། དེ་གཉིས་དེ་ཁ་སང་རོབ་ཙམ་ཅིག་ལབ་པ་རེད། དེ་འགྲིག་པ་བྱས། ད་ད་རིང་ང་ཚོ་འདི་ཡིན་ད། མི་དམངས་ལམ་སྒྲོན་དེབ་ཕྲེང་གཉིས་པ་ཆ་ཚང་གཟིགས་ཡ། སྟོན་པའི་སྐུ་པར་ཡོད་པའི་དེབ་དེ་ཤོག་གྲངས་283། དེ་ནས་མར་འགོ་བཙུགས་འདུག་དཀྱིལ་དེ་ནས་མར། གསུམ་པ་ཐུན་གྱི་རྣལ་འབྱོར་ལ་གསུམ་ཟེར་དེ་འདུག་བ། ད་དེ་ལ་ཡ་དེ་འདྲས་འདུག་བ། གསུམ་པ་ཐུན་གྱི་རྣལ་འབྱོར་ལ་གསུམ། ད་ཐུན་གྱི་རྣལ་འབྱོར་ཟེར་ཡ་གི་ཐུན་ཟེར་ཡ་དེ་དུས་ཚོད་ལ་ཟེར་བ་རེད། དུས་ཚོད། བྱས་ཙང་ག་རེའི་དུས་ཚོད་ཟེར་བ་རེད་ལབ་ན། སྐབས་འདི་ལ་ཨ་ནི་སྒོམ་རྒྱག་ཡ་གི་སྒོམ་ཉམས་ལེན་བྱེད་ཡ་གི་དུས་ཚོད་ཟེར་བ། སྒོམ་ཉམས་ལེན་བྱེད་ཡ་གི་དུས་ཚོད། ནམ་རྒྱུན་ང་རང་ཚོ་སྤྱི་ཡི་ཆ་ནས་སྐད་ཆ་བཤད་ཡ་ཡིན་ན། ཨ་ནི་ཐུན་བཞིའི་རྣལ་འབྱོར་ལབ་པ་རེད། བྱས་ཙང་ཁྱེད་རང་ཚོ་འདི་ཡིན་གཅིག་མིན་གཅིག་ཤེས་དགོས། ཐུན་བཞིའི་རྣལ་འབྱོར། ཐུན་བཞི། ཨ་ལས་ཁྱེད་ཚོ་དཔེ་ཆ་རྙེད་སོང་ངས། ཤོག་གྲངས་283། འོག་ནས་ཡར་བརྩིས་པའི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། འོག་ནས་ཡར་རེད་ད། འོག་ནས་ཡར་བརྩིས་པའི་ཐིག་ཕྲེང་བདུན་པ། གསུམ་པ་ཐུན་གྱི་རྣལ་འབྱོར་ལ་གསུམ་འདུག་པས། འོ་འདི་ཟེར་བ། བྱས་ཙང་ང་ད་ཐུན་ཟེར་ཡ་དེ་གི་ནང་ལོགས་ལ་བཞི་ཡོད་རེད། བཞི། རེད་བ། ཐོ་ཐུན་ཟེར། ཐོ་ཐུན་ཟེར་གྱི་སྐད་ཆ་འདི་དཔེར་ན་དཔེ་རེ་བཞག་ཡིན་ན། ཞོགས་ཀའི་ཆུ་ཚོད་3་པ་3་དང་ཕྱེད་ཀ་དེ་འདྲའི་གཅིག་ནས་ཨ་ནི་ཉི་མ་ཡར་ཅིག་གི་སྐྱ་རེངས་ཤར་ནས་ཉི་མ་ཡར་ཤར་ཡག་འགོ་བཙུགས་ཡ་ཅིག་ཡོད་རེད་བ། དེ་བར་དུ་བརྩི་དགོས་པ་རེད། ད་ང་རང་ཚོ་སྤྱི་བཏང་ཆུ་ཚོད་རེ་བྱས་ན་ཆུ་ཚོད་3་པ་4་པ་དེ་འདྲའི་གཅིག་ནས་ཆུ་ཚོད་6་དང་ཕྱེད་ཀ་དེ་འདྲའི་7་པ་དེ་འདྲའི་གཅིག་བར་དུ་སླེབས་དགོས་པ་རེད། དེ་ལ་ཡ་ཐུན་དང་པོ་ཐོ་ཐུན་ཟེར་བ་རེད། ད་སྒོམ་ཉམས་ལེན་བྱེད་ཡ་གི་དུས་ཚོད་ཡག་ཤོས་གཅིག་དེ་དེ་རེད། ད་ག་རེ་ཟེར་ན། ཁ་སང་ཨ་ནི་བའི་ཉི་མ་ཉིན་གང་ལས་ཀ་བྱེད་ག་རེ་བྱས་ཡོད་ན་ཡང་འདི་གས་དེ་དགོང་དག་མར་ཉལ་ཡོང་དུས་ཨ་ནི་ཆུ་ཚོད་6་7་ག་ཚོད་ཉལ་ཡོད་ན་ཉལ་བའི་སྐབས་ལ་ཡ་ལུས་ལ་ཡ་ངལ་གསོ་ཡག་པོ་ཞེ་པོ་ཅིག་ཐེབས་ཚར་བ། བྱས་ཙང་ལུས་ཡིན་པ་ཡིན་ན་ཡང་སོས་ཧྲིག་ཧྲིག་ནུས་པ་ལྡན་པ། ད་སེམས་ཡིན་པ་ཡིན་ན་ཡང་ཁ་སང་ཉི་མ་ཉིན་གང་བསམ་བློ་ར་བཏང་བྱེད་བསྡད་ཡ་དེ་དགོང་དག་མར་ཉལ་ཡོང་དུས་ཙམ་པ་པའི་སེམས་དེ་ལ་ཡང་ཁོ་ཅིག་ངལ་གསོ་ཅིག་ཐེབས་ཡོད་རེད་བ། དེ་ཙང་ལུས་དང་སེམས་གཉིས་ཀ་ངལ་གསོ་ཐེབས་ནས་ཞོགས་ཀས་ཡར་ལངས་ཡོང་དུས་ལུས་སེམས་གཉིས་ལ་ཡང་ནུས་པ་ཞེ་པོ་ཅིག་ཡོད་རེད། དེ་འདྲས་ཀྱི་ལུས་སེམས་ལ་ཡང་ནུས་པ་ཡོད་པ་དེ་ཨ་ནི་བེད་སྤྱོད་དང་པོ་ཨ་ནི་ཅིག་ཐུན་དང་པོ་སྒོམ་ཉམས་ལེན་ཡག་པོ་ཅིག་བྱེད་ཐུབ་ན་ཨ་ནི་དེ་བས་གནད་དུ་སྨིན་པ་ཡག་པོ་ཡོང་གི་ཡོད་ཟེར་རེད། དེ་འདྲ་ཡིན་ཙང་ཞོགས་སྔ་ལངས་བྱས་དེ་ཧ་ཅང་གལ་ཆེན་པོ་རེད། ངས་ཁ་སང་ཞུས་མེད་མ་གཏོགས་དུས་ཚོད་རག་ཡོད་མ་རེད་བ། ཕྱོགས་གཅིག་ནས། བྱས་ཙང་ང་རང་ཚོ་མཚམས་མཚམས་དཔེ་ཡ་མཚན་པོ་འདུག་ད། དཔེར་ན་ང་རང་ཚོ་གི་བསྟན་པའི་བདག་པོ་སུ་རེད། སྟོན་པ་བཅོམ་ལྡན་འདས་རེད་བ། བྱས་ཙང་ང་ཚོ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ཟིན་པ་རེད་བ། རེད། ཡིན་ན་ཡང་ཞོགས་སྔ་པོ་ཡར་བཞེངས་དེ་འདྲ་གནང་གི་ཡོད་རེད་བ། རེད་བ། ད་ང་རང་ཚོ་དེའི་རྗེས་འབྲང་ཚོ་གིས་ཨ་ནི་རྦད་དེ་ཁོ་རང་ཞོགས་ཀས་ཉལ་བསྡད་ནས་ང་སངས་རྒྱས་ཚར་ཡིན། སྤང་བྱ་སྤང་དགོས་ཡ་མེད། སྒོམ་ཉམས་ལེན་བྱེད་དགོས་ཡ་མེད་ཟེར་མཁན་བཟོ་འདྲ་ཅིག་ཡོད་རེད་བ། དངོས་གནས་བྱས་ན་སངས་རྒྱས་མཁན་དེ་སྐྱིད་ཤང་བྱས་ནས་ཟིན་དགོས་རེད་བ། ད་གང་སྒོམ་ནི་རྒྱབ་མི་དགོས། སངས་རྒྱས་མི་དགོས་མཁན་དེ་སྐྱིད་ཤང་ཉལ་ག་ས། སངས་རྒྱས་དགོས་མཁན་དེ་ཨ་ནི་དཀའ་ལས་རྒྱག་དགོས་མཁན་དེ་སྒོམ་རྒྱག་དགོས་མཁན་དེ་སྐྱིད་ཤང་ཉལ། སྒོམ་རྒྱག་མི་དགོས་མཁན་དེ་ཡར་ཤང་ང་སང་ས། འོ་ད་དེ་འདྲའི་འདྲ་བོ་ཅིག་འདུག་བ། གཅིག་བྱས། ད་ང་རང་ཚོ་རང་དང་འབྲེལ་བ་ཡོད་པའི་གཅིག་ཐོག་ནས་བཤད་ན་ང་རང་ཚོ་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ། ད་ཞོགས་ཀའི་ཆུ་ཚོད་2་དང་ཕྱེད་ཀ་སྐབས་རེ་3་པ། ད་དགུན་ཁ་ཡིན་པ་ཡིན་ནའི་3་པ་4་པ་འདི་འདྲ་བྱས་ནས་བཞེངས་འགྲོ་གི་འདུག་བ། ད་དབྱར་ཁ་ཡིན་ན་3་པ་3་དང་ཕྱེད་ཀ་འདི་འདྲ་བཞེངས་དགོས་ཡོད་རེད་བ། དངོས་གནས་བྱས་ན་སྤྱན་རས་གཟིགས་སྐུ་ཤ་རློན་པ་རྦད་དེ་སངས་རྒྱས་གྲུབ་པ་རེད། དེ་འདྲ་ཡར་བཞེངས་གནང་དགོས་ཡ་ཡོད་མ་རེད་དེ། ང་རང་ཚོ་ལ་མིག་དཔེ་སྟོན་ཡ་གི་ཆེད་དུ་ལམ་སྟོན་བྱེད་ཡ་གི་དོན་དག་ལ་ཞོགས་ཀ་ཡར་བཞེངས། དེ་ནས་སྒོམ་དེ་ཚོ་སྐྱོན། ཨ་ནི་ཕྱག་དཔེ་དེ་ཚོ་གཟིགས་ཞེ་པོ་ཅིག་གི་གནང་གི་འདུག་བ། བྱས་ཙང་ད་ང་ཚོ་དེའི་རྗེས་འཇུག་རེད་བ། བྱས་ཙང་ད་སངས་རྒྱས་དང་བླ་མའི་ངོས་ནས་ང་ཚོ་ལ་ཡ་ད་ང་ཚོ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། ཆོས་བྱེད་དགོས་རེད། ཞོགས་ཀ་ཡར་ལངས་ནས་སྒོམ་ཉམས་ལེན་བྱེད་དགོས་རེད་ཟེར་བསླབ་བྱ་དེ་ང་ཚོ་ལ་མ་སྐྱོན། བསླབ་བྱ་སྐྱོན་ས་དེ་སྐྱིད་ཤང་བྱེད་པ་ཡིན། རེད་བ། བྱས་ཙང་སངས་རྒྱས་ཟིན་ཡས་དེ་ཚོ་སངས་རྒྱས་ཟིན་པ་དེ་གིས་ཡར་བཞེངས། དེ་འདྲ་བྱེད་དུས། ང་ཚོ་དངོས་གནས་དྲང་གནས་བཅོམ་ལྡན་འདས་ལ་སངས་རྒྱས་དཀོན་མཆོག་གི་སྐྱབས་སྟོན་པ་པོ་དད་པ་ཞེ་པོ་ཅིག་ཐོག་ནས་སྐྱབས་སྟོན་པ་པོ་གི་ཡིད་ཆེས་ཡོད་ལབ་ཀྱི་ཡོད་རེད་དེ། ལག་ལེན་གྱི་ཐོག་ནས་བལྟས་ན་ཡིད་ཆེས་ཞེ་དྲག་ཡོད་མ་རེད་ད། ཐ་ན་ཡིན་པའི་གྲོགས་པོ་གཅིག་གི་འདུ་ཤེས་ཡང་ཡོད་མ་རེད། ལམ་རིམ་ཆེན་མོ་ནང་ལ་འདི་འདྲ་འདུག་བ། སངས་རྒྱས་ལ་གྲོགས་པོའི་འདུ་ཤེས་ཅིག་ཡོད་པ་ཡིན་ན་ཡང་། དཔེར་ན་གྲོགས་པོ་ཟེར་མཁན་དེ་ནང་ཕན་ཚུན་ང་གཉིས་གྲོགས་པོ་ཡིན་ད་ལབ་ན། ཨ་ནི་གྲོགས་པོ་ཡིན་ཙང་གཅིག་གིས་གཅིག་ལ་རེ་བ་རེ་བརྒྱབ་ནས་འདི་བྱས་འདི་བྱས་ལབ་དེ་གཅིག་ཁ་ལ་ཉན་ག་བྱེད་ཀྱི་རེད་བ། ད་གྲོགས་པོས་ཤེས་སོང་ད་འདི་མ་བྱེད་རང་བྱེད་རེད་ཟེར་ག་བྱེད་ཀྱི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་སོང་། ང་ཚོ་མ་བྱེད་རང་བྱེད་བྱེད་དགོས་ད་ཟེར་གྱི་མི་འདུག་བ། སྐྱབས་སུ་མཆི་ད་ལབ་ཀྱི་འདུག་སྟེ་ལག་ལེན་གྱི་ཐོག་ནས་འདི་འདྲ་མི་འདུག་བ། བྱས་ཙང་སངས་རྒྱས་ལ་ང་ཚོ་གྲོགས་པོའི་འདུ་ཤེས་ཀྱང་ཡོད་མ་རེད། རང་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་རེད་ཟེར་ན་ཡོད་རེད་དེ། ཡིན་ནའི་ལག་ལེན་ཐོག་ནས་བལྟས་ཡིན་ན་ང་ཚོ་དཔེ་ཏག་ཏག་ཅིག་གནང་གི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་འདི་ནོར་འཁྲུལ་རེད། ཞོགས་ཀས་དཔེ་སྔ་སང་ཡར་བཞེངས་ཡ་འདི་ང་ཚོ་གོམས་དགོས་རེད། འདི་དཔེ་མ་སྲིད་ད་གིན་ཞུ་བ་ནང་བཞིན་ལུས་སེམས་ཀྱི་ནུས་པ་ཡོད་པ། རིག་པ་དྭངས་མ་ཡོད་པ། དེ་ནི་དཔེ་ཆོས་བྱེད་པའི་དུས་ཚོད་ཡག་པོ། གསང་བ་འདུས་པ་ལ་ཡང་ཆ་བཞག་པ་ཡིན་ན་གསང་བ་འདུས་པའི་རྣལ་འབྱོར་པ་དེ་ཚོ་ཞོགས་ཀས་སྔ་པོ་ཡར་ལངས་ནས་ཐུན་འགོ་བཙུགས་ཀྱི་རེད་ཟེར་སོང་བ། ཨོ་ཡ་གི་ནས་མར་གསང་བ་འདུས་པའི་དཀྱིལ་འཁོར་གདན་འདྲེན་ཞུ་ཡ་དེ། ཨ་ནི་ལྷ་ཡུལ་ནས་མར་གདན་འདྲེན་ཞུ་ཡ་དེ་ཞོགས་ཀས་ཀྱི་དུས་ཚོད་དེ་ཏག་ཏག་འཁེལ་གྱི་ཡོད་རེད། དེ་འདྲའི་གནད་འགག་གསུང་གི་ཡོད་རེད། བྱས་ཙང་དེ་ཡིན་ཙང་དེ་གནང་དགོས་རེད། དེ་བྱས། ད་དེ་ནས་ཆུ་ཚོད་2་དང་ཕྱེད་ཀ་3་དང་ཕྱེད་ཀ་དེ་ཡར་བཞེངས། ད་བཞི་པ་ནས་ཐུན་བདེ་བའི་དབང་དུ་བཏང་གི་ཡིན་ད། ད་དེ་ནས་བཞི་པ་ནས་6་དང་ཕྱེད་ཀ་བར་དུ་ཐུན་དང་པོ་ཐོ་ཐུན་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡ་ཐུན་གྲོལ་བ་དང་ང་ཚོ་ལུས་རྩལ་དེ་རྩེ་དགོས་རེད། ཉོབ་ཏོ་པ་རི་བྱས་ནས་བསྡད་རྒྱུ་ཡོད་མ་རེད་རོ། ད་ཡིན་ནའི་མི་ལ་ལ་ཁ་ཅིག་མ་གཏོགས་ང་རང་ལས་ཀ་མང་དྲགས་ནས་ང་རང་ཉོབ་ཏོ་ཆགས་འགྲོ་བྱེད་ཀྱི་འདུག་ང་ཡང་ལུས་རྩལ་དེ་རྩེ་དགོས་ཀྱི་ཡོད་རེད། ད་དངོས་གནས་བྱས་ན། བྱས་ཙང་ད་ང་ཚོ་དངོས་གནས་དྲང་གནས་ལུས་རྩལ་དེ་རྩེ་ཡ་དེ་ཞེ་པོ་གལ་ཆེན་པོ་རེད། ལུས་རྩལ་རྩེ་སོང་ན། ཨོ་ལུས་ཀྱི་ནང་ལ་རྩ་རླུང་ཁྲག་གི་ཨ་ནི་འཁོར་རྒྱུག་དེ་ཚོ་གྲས་དེ་ཡག་པོ། དེའི་རྐྱེན་པས་ལུས་ལ་ན་ཚ་ཉུང་བ། བདེ་བ་ཆེ་བ། དེའི་རྐྱེན་པས་རིག་པ་རྣོ་བ། བྱ་བ་ག་རེ་ཡིན་ནའི་བྱེད་པ་ལ་ཡ་ཨ་ནི་ནུས་པ་ཐོན་པ། དབྱིན་ཇི་སྐད་ལ་མ་སོང་ན་ཨེག་ཊིབ་ཟེར་ཡ་དེ་དེ་ནས་ཡོང་གི་ཡོད་རེད་བ། རེད་བ། ཨ་ནི་ཅིག་རྒྱགས་ཚད་ཟས་རྒྱགས་ཚད་ཉལ་དུ་ནི་སྦ་ལུ་སྦ་ལེ་ར་ཆགས། ཨ་ནི་ཨེག་ཊིབ་ཅིག་ད་ཡོད་མ་རེད། ལས་ཀ་ག་རེ་བྱས་ན་ཐང་ཆད་ཤོག་ཤོག་འདྲ་བོ་ཅིག་རེད་བ། འོ་དེ་ཆགས་འགྲོ་གི་འདུག་བ། འོ་ད་དེ་འདྲ་བྱས་ནས་ད་འདི་གཅིག་གི་ནོར་འཁྲུལ་རེད་ཤག་བྱས་ཙང་ལུས་རྩལ་རྩེ། དེ་ནས་ཡོ་ག་དེ་ཚོ་རྩེ། སྤྱིར་བཏང་ནས་ད་ཅིག་ཕྱི་ནང་ཐུན་མོང་གི་ཡོ་ག་ས་པྲ་ཎ་ཡ་མ་ཟེར་ཡ་དེ་འདྲས་ཡོད་རེད་བ། དེ་འདྲས་ཆ་ཚང་མེད་ན་ཡང་ཨ་ནུ་ལོ་མ་ལོམ་ཟེར་ཡ་འདྲ་བོ་དང་ཨ་ནི་དེ་ཚོ་གཅིག་གཉིས་ཅིག་བྱེད་ཐུབ་པ་ཡིན་ནའི་ཅིག་གི་ཕན་ཐོགས་ཆེན་པོ་འདུག་བ། འོ་དེ་འདྲས་ཕར་གནང་ནས་གང་ལྟར་ལུས་འདི་བྱས། ཨ་ནི་དེ་ནས་མར་ག་ཟུག་རེད། ཞོགས་ཇ་མཆོད་དགོས་ཡ་མཆོད། ཨ་ནི་ཞལ་ལག་མཆོད་སྟངས་དེ་ཚོ་དཔེ་མཁས་པ་དགོས་འདུག་བ། དངོས་གནས་མི་ཚེ་ཟེར་མཁན་དེ་དཔེ་དུས་མི་ཚེ་དཔེ་སྟངས་མཁས་པ་དགོས་འདུག་ད། ཕྱོགས་ཐམས་ཅད་ནས་ཁ་ལག་ཟ་སྟངས་ཡན་ཆད་ནས་སློབ་སྦྱོང་བྱེད་སྟངས་ཡན་ཆད་ནས་ཉམས་ལེན་བྱེད་སྟངས་ཡན་ཆད་ཆ་ཚང་ཅིག་ཤེས་ནས་མཁས་པ་བྱུང་ན་མི་ཚེ་འདི་ལ་ཡ་ཕན་ཐོགས་ཆེན་པོ་ཡོད་རེད་བ། བྱས་དེ་ཡིན་དུས་ཁ་ལག་ཟ་སྟངས་ཡིན་པ་ཡིན་ནའི་འཕྲོད་བསྟེན་དང་འབྲེལ་བའི་ཞལ་ལག་མཆོད་སྟངས་དེ་ཚོ་ཅིག་ཡག་པོ་མཆོད་ཡ། ད་ང་ཚོ་ཞལ་ལག་མཆོད་སྟངས་དེ་ག་རེ་ཡོད་རེད་ལབ་ན། ད་ཅིག་གི་ཞོགས་ཀས་རེད་བ། ཞོགས་ཀས་ཡིན་པ་ཡིན་ཙང་ཉིན་གུང་ག་བ་འགྲོ་མ་འགྲོ་ཧ་གོ་མ་རེད་བ། ཉིན་གུང་གར་འགྲོ་མེད་པའི་རྒྱགས་ཚད་ཟས་ལ་རེད། ཡང་ཞོགས་ཀས་རྒྱགས་ཚད་ཟས་ཚར་རེད། ཉིན་གུང་ཟ་བའི་དུས་ཚོད་སླེབས་ཡོང་དུས་འོ་ཉིན་གུང་ཟ་དུས་ཡིན་པའི་རྒྱགས་ཚད་ཟས་ལ་རེད། ཡང་ཉིན་གུང་ཟ་ཡའི་དུས་ཚོད་རེད་ལབ་ནས་རྒྱགས་ཚད་ཟ་གི་རེད་བ། ད་དགོང་དག་སླེབས་ཡོང་དུས་ཡང་གཉིད་ཡིན་ན་ཅི་ལ་ཕན་གྱི་རེད་ལབ་ནས་དགོང་དྲོ་གཉིད་ལ་ཕན་པའི་རྒྱགས་ཚད་ཟས་ལ་གསུམ་ཀ་རྒྱགས་ཚད་རེད་བ། ཡིན་ནའི་བཅོམ་ལྡན་འདས་ཀྱིས་གྲོད་ཁོག་འདི་ལ་ཆ་བཞི་ལ་ཡང་བགོས་ནས། ཆ་གཉིས་ཟས་ཀྱིས་ཟ་བར་བྱ། ཟ་ཐུབ་ཟ་ཡ་དེ་བྱས། ཆ་གཅིག་བཏུང་བ་འཐུང་ཡག་གི་རིགས་དེ་ཚོ་གིས་བཀང་། ཆ་གཅིག་སྟོང་པར་བཞག་ཁོ་ཚོ་རླུང་གིས་བྱ་བ་བྱེད་དགོས་རེད་བ། ཆ་བཞི་ཀ་རྒྱང་བཞག་རེད་བ། འདི་འགྲིག་གི་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་བཅོམ་ལྡན་འདས་ཀྱིས་དཔེ་ཆ་ནང་ལ་དེ་འདྲ་གསུངས་འདུག་བ། དེ་ཚོ་དངོས་གནས་དྲང་གནས་ག་ཟུག་རེད། ལེགས་ཆ་རེད་བ། ལེགས་བཤད་རེད་བ། འོ་དེ་བྱས་ནས་ད་ཞོགས་ཀས་འདི་གནང་ཨ་ནི་ཞོགས་ཇ་མཆོད། དེ་ནས་འདི་གཞུག་གུ་དེ་ཡང་བསྐྱར་ཆུ་ཚོད་8་པ་8་དང་ཕྱེད་ཀ་ནས་11་བར་དུ་ཐུན་གཅིག་བསྡད། དེ་ལ་ཡང་སྔ་ཐུན་ཟེར་དེ་བྱས། དེ་ནས་གཞུག་གུ་དེ་ཉིན་གུང་རྒྱབ། ཆུ་ཚོད་དང་པོ་དང་ཕྱེད་ཀ་གཉིས་པ་འདི་འདྲའི་གཅིག་ནས་དགོང་དག་ཆུ་ཚོད་5་པ། ད་འདི་བར་དུ་ལ་ཡང་གསོལ་ཇ་མཆོད་ཡ་དེ་ཚོ་ཡོད་པ་བཟོས་སོ་སོས་བཟོས། དེ་འདྲ་བྱས་ནས་ཐུན་གཅིག་བྱས། ཉིན་ཐུན་ཟེར་དེ་ལ། དེ་ནས་དགོང་དག་ཆུ་ཚོད་ནག་ཁུང་དུ་ཆགས་ནས་ད་དཔེར་ན་ཆུ་ཚོད་7་པ་འདྲ་བོ་ལ་བརྩིས་ན་7་པ་ནས་9་པ་བར་དུ་གཅིག་སྟེ་དེ་ལ་མཚན་ཐུན་ཟེར་དེ་ཐུན་བྱས་ནས་འོ་ད་ཐུན་བཞིའི་རྣལ་འབྱོར་ཟེར་དེ་ཉམས་ལེན་ཡག་པོ་བྱས། ད་དེ་ནང་ནས་གཙོ་བོ་ཤུགས་རྒྱབ་ས་དེ་གཉིས་རེད། ཞོགས་ཀས་ཐོ་རངས་ཀྱི་ཐུན་འདི་དང་གཅིག་དགོང་དག་མར་ཉལ་ཁ་ལ་མོ་ཐུན་དེ་ཡག་པོ་བྱས། ད་དེ་མིན་གྱི་ཐུན་གཞན་དག་ལ་ཨ་ནི་སློབ་སྦྱོང་བྱེད་ཡ་གི་མཚོན་པའི་སོ་སོའི་ཡང་ཁ་ཤས་ལས་ཀ་ཆ་ཕེབས་དགོས་རེད་བ། འོ་དེ་ཚོ་ཕེབས་ཡ་འདྲ་བོ་དེ་ཚོ་ཨ་ནི་འདུག་གནང་། འོ་ད་འདུག་བྱས་དེ་རེད་དོ་བ། ད་གསུམ་པ་ཐུན་གྱི་རྣལ་འབྱོར་ལ་གསུམ། སྦྱོར་བའམ་སྔོན་འགྲོ་དངོས་གཞི་མཇུག་ཏུ་ཇི་ལྟར་བྱ་བའི་ཚུལ་ལོ། ད་ཐུན་རེ་རེ་ནང་ལ་གསུམ་གསུམ་ཚང་དགོས་རེད། ཐུན་རེ་རེ་ཉམས་ལེན་བྱེད་དུས་སྦྱོར་བའི་ཉམས་ལེན་གཅིག། དེ་སྦྱོར་བ་ཡང་ཟེར་གི་རེད། སྔོན་འགྲོ་ཡང་ཟེར་གི་རེད། སྦྱོར་བའམ་སྔོན་འགྲོའི་ཉམས་ལེན་གཅིག་དེ་ནས་དངོས་གཞི་གི་ཉམས་ལེན་གཅིག་དེ་ནས་མཇུག་བསྔོ་བ་སྨོན་ལམ་གྱི་ཉམས་ལེན་གཅིག་གསུམ་གསུམ་ཚང་དགོས་རེད། དེ་ཡིན་ཙང་མཇུག་ཏུ་ཇི་ལྟར་བྱ་བའི་ཚུལ་ལོ། དང་པོ་ལ་གཉིས། དམ་པའི་ཆོས་བྱེད་དགོས་པ་སོགས་བསམ་པ་དང་། སྦྱོར་ཆོས་སམ་སྔོན་འགྲོ་སྙིང་པོ་ཉམས་སུ་ལེན་ཚུལ་ལོ་ལབ་ཡ་ཞིག་འདུག་བ། ད་འདི་ནང་པ་ཡི་དང་པོ་བྱེད་མཁན་ཚོ་ལ། ནང་པའི་ཆོས་ཉམས་ལེན་སྒོམ་ཉམས་ལེན་དང་པོ་བྱེད་མཁན་ལ་ས་བཅད་གཉིས་དེ་གལ་ཆེན་པོ་རེད། ད་ནང་ཆོས་བྱེད་ཡ་གི་དཔེ་དེ་གོམས་ནས་སོ་སོ་དབྱིངས་འདྲ་བོ་ཅིག་ཆ་ཚང་ཞུགས་ཚར་མཁན་དེ་ལ་ཡང་ང་ཆོས་བྱེད་དགོས་རེད་བྱེད་དགོས་རེད་ཟེར་ཡང་ཡང་བསམ་བློ་བཏང་དགོས་ཡ་ཡོད་མ་རེད། ཆོས་བྱེད་ཡ་ཐག་བཅད་ནས་བྱེད་དང་བྱེད་བཞིན་པ་རེད་བ། ད་དེ་མིན་པ་ཡིན་ན། ངའི་ཉམས་མྱོང་ཡིན་ད། ནང་པ་དང་པོ་གཅིག་གིས་ང་ཆོས་བྱེད་དགོས་རེད་བསམ་པའི་བསམ་བློ་དེ་ཡང་ཡང་མ་བཏང་ན་ཆོས་རྒྱུན་ནས་བྱེད་རོགས་བྱེད་ཀྱི་མ་རེད་ད། ང་ཆོས་བྱེད་དགོས་རེད་ཟེར་ཏེ་བསམ་བློ་མ་འཁོར་བ་བྱས། ང་ཅི་ཅི་བྱེད་དགོས་རེད་ཟེར། ཕར་འགྲོ་དགོས་རེད། ཚུར་འགྲོ་དགོས་རེད། ལས་ཀ་བྱེད་གཉིད་འགྲོ་དགོས་རེད། འཁྱམ་དགོས་རེད། ཟ་དགོས་རེད། བཏུང་དགོས་རེད། རྩེད་མོ་རྩེ་འདི་དགོས་རེད། རྐྱང་རྐྱང་སྒང་ནས་དེ་རྐྱང་རྐྱང་སྒང་ལ་འགྲོ་བཞག་གི་འདུག་བ། རེད་བ། ད་འདི་ཚོ་གྲས་དེ་གཅིག་གི་མི་ཚེ་ནང་ལ་གཅིག་ཕྲན་བུ་ཕྲན་བུ་བྱེད་དགོས་ཡ་དེ་ཡོད་རེད་དེ། དེ་དང་མཉམ་དུ། ཅིག་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་མི་སྐྱ་ཕོ་མོ་ཚོ་ཡིན་པ་ཡིན་ན་ཡང་འཇིག་རྟེན་པ་ཅིག་ཡིན་ན་ཡང་བརྒྱ་ཆ་50་ཆོས་བྱས། བརྒྱ་ཆ་50་ལྟོ་གྲོད་ཁོག་རྒྱགས་དགོས་ཀྱི་ཡོད་པ་ཡིན་ཙང་ལས་ཀ་བྱེད་དགོས་རེད། དངུལ་བསགས་དགོས་རེད་བ། ཚོ་བརྒྱ་ཆ་50་ཡིན་གཅིག་མིན་གཅིག་ཆོས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་སོ་སོའི་ངོས་ནས་ཆོས་བྱེད་དགོས་རེད་བྱེད་དགོས་རེད་ཟེར་ཡ་གི་བསམ་བློ་དེ་ངེས་པར་དུ་བཏང་དགོས་རེད། དེ་གིས་སོ་སོ་ལ་ཡང་ཞེ་དྲག་ཕན་ཐོགས་ཡོད་རེད་བ། བྱས་ཙང་ད་འདི་རེད། དམ་པའི་ཆོས་བྱེད་དགོས་བསམ་པ་དང་སྦྱོར་ཆོས་ཉམས་སུ། དང་པོ་ནི། དེ་ནི་སྟན་ལ་འདུག་སྟེ་རྐང་པ་རྡོ་རྗེ་སྐྱིལ་ཀྲུང་སོགས་ལུས་རྣམ་སྣང་གི་ཆོས་བརྒྱད་དང་ལྡན་པར་བྱས་ནས། ལས་དང་པོ་བ་རྣམས་ཀྱིས་འདི་ལྟར་བསམ་པར་བྱ་སྟེ། བདག་གིས་ཆོས་བྱེད་དགོས་ཏེ། བདག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ལ། བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའང་དམ་པའི་ཆོས་ཁོ་ན་ལ་རག་ལས་པའི་ཕྱིར། ད་འདི་རེད། གནད་འགག་དེ། ཆོས་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། ཨོ་ཆོས་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ན་ག་རེ་བྱས་ནས་ཆོས་བྱེད་དགོས་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ན། བདེ་བ་སྒྲུབ་པའི་ཐབས་ལམ་གཅིག་དང་སྡུག་བསྔལ་སེལ་བའི་ཐབས་ལམ་ཞིག་དགོས་རེད། ཐབས་ལམ་དེ་རེ་བ་རྒྱབ་ས་ཆོས་མ་གཏོགས་ཡོད་མ་རེད་ཟེར་གནད་འགག་དེ་ཐུག་ཡོད་རེད་བ། རེད་བ། རག་ལས་པའི་ཕྱིར། ཡང་བདག་ཆོས་ཅན། ད་ལྟ་ཉིད་ནས་ཆོས་བྱེད་དགོས་ཏེ། ཡང་འགའ་ཤས་བསམ་བློ་ཡོད་རེད་བ། ལྷག་པར་དུ་ལོ་གཞོན་སྐྱེས་སྐབས་ལ་འདི་མང་པོ་འཁོར་གྱི་འདུག་བ། ད་ཆོས་བྱེད་དགོས་རེད་ཟེར་ཅིག་ཆོས་ཀྱི་བག་ཆགས་ཡོད་མཁན་ཅིག་ཡིན་ན་བྱེད་དགོས་རེད་ཟེར་འདི་བདེན་པ་རེད་ཟེར་ནས། ད་ཆོས་བྱེད་ཨ་ལ་ད་ཏོག་སྒུག་ཟེར། ང་ད་ལྟ་ལོ་གཞོན་ནུ་ཡིན་ཟེར། རེད་བ། རྒན་གོག་ཆགས་དུས་ང་ཆོས་བྱེད་ཀྱི་ཡིན་ལབ་ཀྱི་འདུག་བ། བྱས་ཙང་ད་འདི་ནོར་རེད་ད། རེད་བ། བྱས་ཙང་བསམ་བློ་ནང་ལ་ད་འདི་རྒན་གོག་བར་དུ་བསྡད་ཀྱི་ཡོད་ཤག་རྩིས་བཞག་རོགས་ད། སོ་སོ་སོ་གི་ཐག་བཅད་བཞག་རོགས་བ། ད་ཡང་དངོས་གནས་དྲང་གནས་ཁྱེད་རང་རྒན་གོག་བར་དུ་བསྡད་ཀྱི་རེད་ས་ཡིག་ཅིག་བརྒྱབ་ནས་གཏན་འཁེལ་བ་བྱེད་ལབ་ན་ཡང་ཁག་པོ་ཞེ་དྲག་རེད། རེད་བ། འཆི་བ་ངེས་པ་ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་མི་ཕན་པ་དེ་ཚོ་བསམ་བློ་བཏང་དུས་དངོས་གནས་ག་དུས་བསྟན་པ་དེ་ཡིན་དུས། བྱས་ཙང་རྒན་གོག་བར་དུ་རྒན་གོག་སྐབས་ལ་བྱེད་ཀྱི་ཡིན་ཟེར་སྐད་ཆ་མ་ཡིན་པ་བྱས། ད་ལྟ་ད་ལྟ་ནས་ཆོས་བྱེད་དགོས་རེད་ཟེར་གྱི་བསམ་བློ་དེ་འཁོར་ཐུབ་པ་དགོས་རེད་ལབ་ད། བདག་ཆོས་ཅན། ད་ལྟ་ཉིད་ནས་ཆོས་བྱེད་དགོས་ཏེ། རྒྱུ་མཚན་ག་རེ་རེད་ལབ་ན། འཆི་བ་ནི་ངེས། ཤི་ཡ་གཏན་འཁེལ་བ་རེད་ད། བརྒྱ་ཆ་100། འཛམ་བུ་གླིང་འདི་ནང་ལ་སྐྱེས་ནས་ང་མ་ཤི་ནས་བསྡད་ཀྱི་ཡིན་ཟེར་ནས་རྩ་བ་ཉིད་ནས་ཡོད་མ་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་འཆི་བ་ནི་ངེས། ནམ་འཆི་ལ་ནི་ངེས་པ་མེད། ག་དུས་ཤི་མ་ཤི་གཏན་འཁེལ་གྱི་མ་རེད། འཆི་བའི་ཚེ་ད་དངོས་གནས་ཤི་ཁ་ལ་མོ་དེ་ལ་ང་རང་ཚོ་དགོས་ངེས་ཅན་འགག་རྩ་ཐུག་ས་འདི་རེད་བ། ད་དེ་དུས་ཕན་ཐོགས་ཡ་ཅིག་དགོས་ཀྱི་ཡོད་རེད་བ། ད་དངོས་གནས་དྲང་གནས་བསམ་བློ་ཡག་པོ་བཏང་དང་། སྤུ་གུ་གཅིག་གི་ངོས་ནས་ཕ་མ་ལ་བརྩེ་བ་ག་ཚོད་ཡིན་ན་ཡང་ཐ་མ་ཤི་ཁ་ལ་མོ་དེ་ལ་ཕ་མ་ལ་ཡ་སྐུ་མཁྱེན་ང་གཅིག་པུ་ང་ཤི་འགྲོ་གི་འདུག་ཁྱེད་རང་གིས་རོགས་པ་བྱེད་རོགས་བྱེད་ཟེར་ན་བྱེད་ཐུབ་ཀྱི་རེད་པས། ཕ་མ་ཁོ་རང་མཉམ་དུ་ཁྲིད་ཡ་ཡོད་རེད་པས། ཁག་པོ་ཞེ་དྲག་རེད་པ། དེ་ནང་བཞིན་གཅིག་གིས་དགེ་ཕྲུག་གཅིག་གི་ངོས་ནས་དགེ་རྒན། དེ་ནང་བཞིན་གཅིག་གིས་གྲོགས་པོ་གཅིག་གི་ངོས་ནས་གྲོགས་བྱས། གང་ལ་བལྟས་པ་ཡིན་ན་ཡང་ཐ་མ་ཤི་ཁ་ལ་མོ་འགག་རྩ་ལ་ཐུག་ཡོང་དུས་རོགས་པ་བྱེད་ཐུབ་མཁན་དེ་ཁག་པོ་ཞེ་དྲག་རེད། ད་དུང་བླ་མ་འགའ་ཤས་གསུང་ཡ་དེ་བདེན་པ་རེད། སྐྱབས་མགོན་རིན་པོ་ཆེ་གིས་གསུང་གི་འདུག་བ། དཔེ་དེ་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་པང་པ་ལ་སོ་སོས་མགོ་བཞག་སྨན་པ་འཚོ་བྱེད་གཞོན་ནུ་རྒྱལ་པོ་ཚོ་ད་སྨན་པ་དཔེ་མཁས་པ་ཅིག་སོ་སོའི་འགྲམ་ལ་སླེབས། ཨ་ནི་དེ་བ་པའི་བྱམས་སྐྱོང་བྱེད་མཁན་དེ་འདྲ་མང་པོ་ཡོད། དེ་འདྲས་བྱས་ནས་ད་ཤི་ཁ་ལ་མོ་དེ་ལ་ངས་མགོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་པང་པ་ལ་བཞག་ཡོད། ད་སྨན་པ་ནི་སྨན་པའི་ནང་ནས་རྒྱལ་པོ་འདྲ་བོ་དེ་ཡོད་བྱས་ནས་ཨ་ནི་མ་ཤི་བ་བཟོ་ཐུབ་ཀྱི་རེད་པས་ཟེར་ན་བཟོ་ཐུབ་མ་རེད་ཟེར། དེ་འདྲ་ཅིག་ཡིན་ནའི་ཤི་རྒྱུ་རེད་ལ། ད་དེ་ཟེར་དུས་ཙམ་པ་ད་དུས་རྒྱུན་ད་ཡིན་པ་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཤི་ཁ་ལ་མོ་དེ་ལ་དངོས་གནས་དྲང་གནས་ངའི་ངའི་ཟེར་ཡ་གི་ངའི་ཕ་མ་ངའི་སྤུན་མཆེད་ངའི་གྲོགས་པོ་ངའི་ནོར་ངའི་གི་གཟུགས་པོ་ཟེར་ཡ་ད་ག་འདྲ་ཅིག་ཡིན་ན་ཡང་ཅི་གང་ཕན་ཐོགས་མེད་པ། མར་ནས་སྤུ་བཏོན་པ་ནང་བཞིན་བྱས་ནས་སོ་སོ་གཅིག་པུ་བར་དོའི་དབྱིངས་སུ་འགྲོ་ཡ་རེད་མ་གཏོགས་ག་ཡེ་སྐུ་ཅིག་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པའི་ཕྱིར་རོ་སྙམ་དུ་བསམ། ད་དེ་ནས་སྒོམ་རྒྱག་དུས་གཟུགས་པོ་བདེ་ཐང་འདི་ཁ་སང་བསླབ་ཚར་ཡིན་པ། གོང་གི་རྣམ་སྣང་ཆོས་བརྒྱད་ནས་རྐང་པ་སྐྱིལ་ཀྲུང་ལག་མཉམ་བཞག་སྒལ་ཚིགས་མདའ་ལྟར་བསྲང་བ། མགྲིན་པ་ཅུང་ཟད་གུག་པ། དཔུང་པ་སྒོ་གཤོག་ལྟར་བརྐྱང་པ། མིག་སྣ་རྩེར་ཕབ་པ། ལྕེ་རྩེ་ཡ་རྐན་ནང་སྦྱར་བ། དབུགས་འབྱུང་རྔུབ་བཅས་ཡིན་ནོ། དེ་ཡན་ཆད་ཆོས་བྱེད་དགོས་པ་གི་བསམ་བློ་གཏོང་སྟངས་མདོར་བསྡུས་དེ་རེད། རེད་བ། འོ་དེ་བྱས། ཨ་ནི་ཅིག་རེད། རབ་ཏུ་བྱུང་བ་ཚོ་ལ་བཅོམ་ལྡན་འདས་ཀྱིས་གཙོ་བོ་གསུངས་རེད། མི་མང་ཚོ་ཡིན་ན་ཡང་གལ་ཏེ་བཅོམ་ལྡན་འདས་ཀྱི་ལུང་གཅིག་དང་འབྲེལ་ནས་བསམ་བློ་བཏང་གི་ཡིན་ན་ཡང་དེ་ཚོ་ཡག་པོ་ཡོད་རེད། དགེ་སློང་དག་ཤེས་པ་ནི་འགྲིབ། སྲོག་ནི་ཆད། ཚེ་ཡི་འདུ་བྱེད་ནི་འདོར། སྟོན་པས་བསྟན་པ་ཡང་ངེས་པར་འཇིག་པར་འགྱུར་ན། ཅིའི་ཕྱིར་བརྩོན་འགྲུས་དང་བརྟུལ་བ་སྟོན་པས་སྒྲུབ་པར་མི་བྱེད། མིའི་ལུས་ནི་ཤིན་ཏུ་རྙེད་པར་དཀའ་ན། དེ་ཐོབ་ནས་རྒྱལ་བའི་བསྟན་པ་ལ་རབ་ཏུ་བྱུང་བ་ཡང་རྙེད་ནས་ཐར་པའི་དོན་དང་མི་མཐུན་པར་འགྱུར་ཏ་རེ། དགེ་སློང་དག་སྲོག་དང་བྲལ་ཞིང་འཆི་བ་ནི་བླ་ཡི། ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི་དེ་ལྟར་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། སྲོག་དང་བྲལ་ཞིང་འཆི་བ་ནི་སྐྱེ་བ་འདི་ཉིད་ཀྱི་ཚེ་ཟད་པར་འགྱུར་གྱི། ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི་སྐྱེ་བ་འབུམ་ཕྲག་བརྒྱ་ཡི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་རོ། ཟེར་གསུངས་འདུག་བ། མདོ་ཚིག་བྱས་ཙང་ང་དེ་རྟག་པར་སྐྱོར་བསྡད་ཀྱི་ཡོད། ཞེ་དྲག་ཕན་ཐོགས་འདུག་བ། བྱས་ཙང་གསུང་ས་དེ་གཙོ་བོ་དགེ་སློང་ལ་གསུངས་རེད་དེ། ཡིན་རྒྱུ་བཅོམ་ལྡན་འདས་ཀྱིས་དགེ་ཕྲུག་ཚང་མ་ལ་གསུངས་པ་རེད་བ། འོ་ད་དེ་ཡིན་དུས་འོ་དེ་འདྲའི་དགོངས་པ་བཞེས་ན་ཡག་པོ་འདུག་བ། ད་དུང་འདི་ནང་ནས་འདི་ནག་པོ་ཞེ་པོ་མི་འདུག་བས། དགེ་སློང་དག་ཤེས་པ་ནི་འགྲིབ། སྲོག་ནི་ཆད། ནག་པོ་ཞེ་པོ་འདུག་སྟེ། ཤེས་པ་ནི་འགྲིབ་ཟེར་དུས་ཙམ་པ་གཟབ་གཟབ་མ་བྱས་ན་ང་རང་ཚོ་པའི་སེམས་ཟེར་ཡ་དེ་པའི་བསྐལ་པ་ནས་བསྐལ་པར་མར་སླེབས་ནས་སྡུག་ཏུ་སྡུག་ཏུ་སྡུག་ཏུ་བྱས་ནས་ཤེས་པ་མར་འགྲིབ་འགྲོ་གི་ཡོད་རེད་ལབ་རེད། སྔ་མ་མི་དེ་ཚོ་པའི་ཅིག་གི་ཕྱི་ལོགས་དངོས་པོ་ཡར་རྒྱས་ཡོད་མ་རེད་དེ། སེམས་གཙང་མ། སེམས་ལ་རྣམ་རྟོག་ཉུང་ཉུང་། སྡིག་སྒྲིབ་ཆུང་ཆུང་། དེང་སང་གི་དུས་ཚོད་ལ་ཕྱི་དངོས་པོ་ཡར་རྒྱས་ཡོད་རེད་དེ། པའི་སེམས་ལ་རྣམ་རྟོག་མང་པོ། དྲན་རྒྱུ་རྒོད་པོ། བྱ་རྒྱུ་མང་པོ། དེའི་རྐྱེན་པས་ཨ་ནི་པའི་སེམས་པའི་སྡུག་ཅག་རྩུབ་པོ་མ་རབས་དེ་འདྲས་ཅིག་ལ་ཡོང་དུས་ཤེས་པ་དེ་སྡུག་རུ་སྡུག་རུ་འགྲོ་གི་འདུག་བ། བྱས་ཙང་དགེ་སློང་དག་ཤེས་པ་ནི་འགྲིབ་གསུང་ཡ་དེ་དེ་རེད། བྱས་ཙང་བསམ་བློ་སྡུག་རུ་སྡུག་རུ་འགྲོ་དུས་བྱས་སྡུག་རུ་སྡུག་རུ་འགྲོ། དེའི་རྐྱེན་པས་ལས་ངན་བསགས། ཨ་ནི་སྡུག་བསྔལ་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་བ་ད། རེད་བ། འོ་ད་འདི་ད་དངོས་གནས་ཡིན་པ་འདྲ། ད་དངོས་གནས། འོ་ད་འདུག་སེ་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ་སྦྱོར་ཆོས་སྙིང་པོ་ཉམས་སུ་ལེན་སྟངས། ད་དེ་ལ་ཡ། ཀུན་སློང་བཅོས་པའི་སྒོམ་ཅིག་བརྒྱབ། ཀུན་སློང་བཅོས་པའི་སྒོམ་དེ་བརྒྱབ་ཚར་བའི་རྗེས་སུ་ཨ་ནི་ཡར་ལངས་ནས་ཨ་ནི་མཆོད་པ་ཡོན་ཆབ་ཕུལ་ཡ་ལ་སོགས་པ་དེ་འདྲའི་གི་ཨ་ནི་དགེ་བའི་བྱ་བ་བྱེད་ཡ་དེ་ལ་གོ། དེ་ང་རོབ་ཙམ་མར་ཀློག་བཞག་གི་ཡིན་ད། ལས་སླ། གཉིས་པ་སྦྱོར་ཆོས་སྙིང་པོའམ་སྔོན་འགྲོའི་སྙིང་པོ་ཉམས་སུ་ལེན་ཚུལ་ནི། དགེ་སེམས་ཁྱད་པར་ཅན་གྱི་ངང་ནས་ཉམས་སུ་ལེན་པ་སྟེ། དེ་ཡང་དགེ་སེམས་ཁྱད་པར་ཅན་ནི་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པ་ཡིན་ལ། དེ་ཡང་བཀའ་གདམས་པའི་དགེ་བཤེས་རྣམས་ཀྱིས་ཀུན་སློང་ཁ་ལ་བཅོས་རྒྱུ་མ་ཡིན་སེམས་ལ་བཅོས་དགོས་ཞེས་གསུངས་པ་ལྟར། ཐོག་མར་སེམས་ཀྱི་ཐོག་ནས་ཀུན་སློང་བཅོས་ཏེ་ཚོར་བ་ཡོད་པ་ཞིག་བྱས། དེ་ནས་ཀུན་སློང་བཅོས་པའི་ཚིག་ངག་ཏུ་འདོན་དགོས། ད་དང་པོ་ཉིད་ལ་སེམས་ལ་ཚོར་བ་དགོས། དེ་ནས་ཁ་ནས་མར་འདོན། འདི་ནག་པོ་ཞེ་པོ་རེད་ད། སེམས་ལ་དཔེ་ཚོར་རྒྱུ་གང་ཡང་མེད་པ་ཅིག་ད་ག་སེ་ཁ་ནས་མར་ལོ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 ་ཅིག་འདོན་བསྡད་ཡ་དེ་གིས་ངག་གིས་ད་དགེ་བ་ཕྲན་བུ་བསགས་ཀྱི་ཡོད་རེད་དེ། སེམས་ལ་འགྱུར་བ་འགྱུར་འགྲོ་གི་མ་རེད། སེམས་ལ་འགྱུར་བ་བཏང་ཡ་དེ་སེམས་ཁོ་རང་གིས་བསམ་བློ་བཏང་ནས་སེམས་ལ་ཚོར་བ་སླེབས་ཐུབ་པ་བྱུང་ན་སེམས་འགྱུར་བ་ཏན་ཏན་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་འོ་ད་འདི་གསུངས་རེད། སེམས་ཀྱི་ཐོག་ནས་ཀུན་སློང་བཅོས་ཚུལ་ནི། སངས་རྒྱས་ཆོས་ཚོགས་མའི་ཚིག་དོན་ལྟར་བྱ། དེ་ཡང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཞེས་པའི་ཚིག་རྐང་གཉིས་ཀྱིས་ལམ་ལོག་པ་ལས་ཁྱད་པར་འབྱེད་ཆོས་སྐྱབས་འགྲོ། དེ་ལམ་ལོག་པ་དེ་ད་ཕྱི་རོལ་པའི་གི་ལམ་ལ་སོགས་པ། རེད་བ། འཇིག་རྟེན་བཀོད་པ་པོ་འདོད་པའི་ཨ་ནི་ཆོས་ལུགས་དང་འབྲེལ་བའི་ལམ། འོ་ད། བདག་ཡོད་པར་ལྟ་བའི་ཆོས་ལུགས་དང་འབྲེལ་བའི་ལམ། འོ་དེ་ཚོ་གྲས་དེ་ལམ་ལོག་པ། དེ་འདྲའི་གི་ལམ་ལོག་པ་ལས་ཁྱད་པར་འབྱེད་པའི་ཆོས་སྐྱབས་འགྲོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན། འོ་དེ་འདྲའི་གི་ཕྱི་རོལ་པའི་གི་ཨ་ནི་ལམ་ལོག་པ་དེ་ལས་ཚུར་བསྐྱབས་ནས་དེ་ལས་ཚུར་ཐོན་ནས་ཨ་ནི་ལམ་ཡང་དག་པ་ནང་པ་སངས་རྒྱས་པའི་ཨ་ནི་གང་ལྟར་ལམ་ལ་ཡ་ཨ་ནི་ཚུད་རེད་ལབ་པ་ད། འགྲོ་ཐུབ་ཀྱི་རེད་ལབ། བྱས་ཙང་སྐྱབས་འགྲོ་དེ་ཞེ་པོ་གལ་ཆེན་པོ་རེད་འདུག་བ། སྐྱབས་འགྲོ། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་ཚིག་རྐང་གཉིས་ཀྱིས་ལམ་དམན་པ་ལས་ཁྱད་པར་འབྱེད་ཆོས་སེམས་བསྐྱེད། ལམ་དམན་པ་དེ་ཐེག་དམན་གྱི་ལམ། ནང་པའི་ལམ་གཅིག་པ་ཡིན་ན་ཡང་ཐེག་ཆེན་གྱི་ལམ་དེ་དང་ཐེག་དམན་གྱི་ལམ་ལ་ཁྱད་པར་ཡོད་རེད། ཐེག་དམན་གྱི་ལམ་དེ་རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་དོན་གཉེར་གྱི་བསམ་པ་གཅིག་དང་འབྲེལ་ནས་ཨ་ནི་ལམ་བསླབ་པ་གསུམ་ལ་སོགས་པ་བྱང་ཆུབ་སོ་བདུན་ཉམས་ལེན་བྱེད་ཀྱི་ཡོད་རེད་པ། ཐེག་པ་ཆེན་པོའི་གི་རང་ཉིད་འབའ་ཞིག་གི་བསམ་པ་དེ་དུག་ནང་བཞིན་བརྩིས་ནས་དེ་ཕར་སྤངས་ནས་གཞན་སེམས་ཅན་ཐམས་ ཅད་ལ་གཅེས་པར་འཛིན་པའི་གཅེས་འཛིན་གྱི་བསམ་པ། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་འདོད། གཞན་སེམས་ཅན་ཐམས་ཅད་བདེ་བ་ལ་བཀོད་པར་འདོད་པའི་དེ་འདྲའི་གི་གཞན་ཕན་གྱི་བསམ་པ་གཅིག་དང་འབྲེལ་ནས། ཨ་ནི་ལམ་བསླབ་པ་གསུམ་དང་བྱང་ཆུབ་སོ་བདུན་ལ་སོགས་པ་དང་། ད་དེ་ནང་བཞིན་གྱི་ལམ་ད་ཐེག་པ་ཆེན་པོའི་ལམ་མང་པོ་ཉམས་ལེན་བྱེད་དགོས་པ་རེད། དེ་འདྲ་ཡིན་ཙང་བསམ་བློ་ཁོ་རང་ལ་ཁྱད་པར་ཕྱིན་པ་ཡིན་ཙང་། ཐེག་དམན་གྱི་བསམ་པ་ལས་ཐེག་ཆེན་གྱི་བསམ་པ་དེ་རྒྱ་ཆེ་བ་སྟོབས་ཆེ་བ་དེ་འདྲའི་གི་དེ་ནི་ཕན་ཡོན་ཆེ་ཡོད་གསུངས་རེད། དེ་འདྲ་ཡིན་ཙང་ལམ་དམན་པ་ལས་ཁྱད་པར་འབྱེད་ཆོས་གསུངས་པ་དེ་རེད། དམན་པ་ལས་ཁྱད་པར་འབྱེད་ཆོས་སེམས་བསྐྱེད་བསྟན་པ་ཡིན། ད་དེ་ནི་ད་འོ་ན་སངས་རྒྱས་ཆོས་ཚོགས་མ་གཅིག་གིས་བསམ་བློ་ཅིག་བཏང་དགོས་རེད་ཟེར་ན་བཏང་དགོས་རེད། ད་སངས་རྒྱས་ཆོས་ཚོགས་མའི་བསམ་བློ་གཏོང་བ་ལ། སངས་རྒྱས་ཆོས་ཚོགས་མའི་ཚིག་གི་དོན་དག་བསམ་བློ་བཏང་ཡ་གཅིག་དང་། ཨ་ནི་དོན་གྱི་གནད་འགག་བསམ་བློ་བཏང་ཡ་གཅིག་གཉིས་ཡོད་རེད། ད་དང་པོ་ཚིག་གི་དོན་དག་དེ་ཤེས་ཡ་དེ་གལ་ཆེན་པོ་འདུག་བ། དེ་ཡིན་ཙང་ད་འདི་མར་ཞུས་ན། སངས་རྒྱས་ཆོས་ཚོགས་མའི་ཚིག་དོན་ནི། བདག་དང་འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་རྒྱུ་དང་བཅས་པ་ལ་འཇིགས་ཤིང་སྐྲག་ནས། དེ་ལས་སྐྱོབ་པའི་ནུས་པ་སུ་ལ་ཡོད་ན་སྐྱབས་སྟོན་པ་པོ། སྐྱོན་ཐམས་ཅད་སངས་ཤིང་ཟེར། སངས་ཟེར་ཚིག་གི་འགྲེལ་བཤད་སླེབས་སོང་བ། སྐྱོན་ཐམས་ཅད་སངས་ཤིང་། ཡོན་ཏན་ཐམས་ཅད་རབ་ཏུ་རྒྱས། རྒྱས་ཞེས་པའི་ཚིག་གི་དོན་དག་སླེབས་སོང་བ། ཡོན་ཏན་རབ་ཏུ་རྒྱས་པ། ཡོན་ཏན་ཐམས་ཅད་རབ་ཏུ་རྒྱས་པས། མཁྱེན་བརྩེ་ནུས་གསུམ་མཐར་བྱེད་པའི་སངས་རྒྱས་དཀོན་མཆོག་དང་། སྐྱབས་དངོས་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཆོས་དང་ཆོས་ཟེར་ཏེ་སླེབས་སོང་བ། འགོག་བདེན་ལམ་བདེན་གཉིས་ཀྱིས་ཨ་ནི་བསྡུས་པའི་ཆོས་དཀོན་མཆོག་དང་། སྐྱབས་སྒྲུབ་པའི་ཟླ་གྲོགས་ཚོགས་ཀྱི་མཆོག་ཚོགས་ཀྱི་མཆོག་སླེབས་སོང་བ། ཚོགས་ཟེར་ཡ་དེ་དགེ་འདུན་བྱས། ཐེག་པ་ཆེན་པོའི་དགེ་འདུན་ལ་ཡང་ཚོགས་ཀྱི་མཆོག་ཟེར་ད། ཚོགས་ཀྱི་མཆོག་སྟེ། དགེ་འདུན་དཀོན་མཆོག་གསུམ་ལ་ཡོད་པས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཏེ་འགྲིགས་སོང་། མ་རེད། ཚོགས་རྣམས་ཚོགས་ཟེར་ཏེ་འགྲིགས་སོང་། ད་རྣམས་ལ་ཟེར་ཏེ་དེ་རྣམས་ལ། དུས་འདི་ནས་བཟུང་སྟེ་ཇི་སྲིད་བླ་ན་མེད་པའི། སངས་རྒྱས་ཆོས་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་ཟེར་ཚིག་འགྲེལ་རེད། བྱང་ཆུབ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཟེར། བྱང་ཆུབ་བར་དུ། བདག་ནི་སྐྱབས་སུ་མཆི་ཞེས་པའི་ཚིག་འགྲེལ་དེ་ལ་བདག་ནི། སྐྱིད་སྡུག་ལེགས་ཉེས་ཤི་གསོན་བདེ་སྡུག་གང་བྱུང་ཡང་ཐེ་ཚོམ་སོགས་ཀྱི་རྣམ་རྟོག་ངན་པ་ཆ་ཤས་ཙམ་ཡང་མེད་པར་སྙིང་ཁོང་རུས་པའི་ཐོག་ནས་དཀོན་མཆོག་གསུམ། ཁྱེད་ཀྱིས་མཁྱེན་སྙམ་དུ་ཡིད་ཁྱེད་ཤེས་ཀྱི་སྒོ་ནས་སྐྱབས་སུ་མཆི། ད་དེ་དོ་སྣང་ཅིག་སྤྲད་ཨ། སྐྱིད་པོ་སྡུག་པོ་ག་རེ་བྱུང་ན་ཡང་དཀོན་མཆོག་གིས་མཁྱེན་བསམ་པ་ཅིག་གིས་བསམ་བློ་བཏང་དགོས་པ་རེད། སྐྱིད་པོ་བྱུང་བའི་ཁ་ཐུག་དེ་ཨ་ཕ་ངས་འཇོན་ཡིན་བསམ་པ་འདྲ་པོ་ཅིག་བྱས། སྡུག་པོ་བྱུང་ཡོང་དུས་དཀོན་མཆོག་མཁྱེན་ཟེར་དེ་འདྲ་དཀོན་མཆོག་ལ་གསོལ་བ་བཏབ། ད་དཀོན་མཆོག་ལ་གསོལ་བ་བཏབ་ནས་ན་ཚ་འདྲ་བོ་བཀྲ་མི་ཤིས་པ་ལྟས་ངན་པ་འདྲ་བོ་དེ་འདྲས་གལ་ཏེ་དྲག་པ་ཡིན་ན་ཨོ་དཀོན་མཆོག་ཟེར་དེ་ཞེ་པོ་འདུག་བསྟོད་ར་བཏང་སྲིད་པ་རེད་བ། མ་དྲག་ཞིང་ཚོགས་གཏམ་བཏང་ཡ་ཉེན་ཁ་ཞེ་དྲག་ཡོད་རེད། རྒྱ་གར་ཕི་ལིམ་དེ་ཚོ་ནང་ལ་དཀོན་མཆོག་དེ་ཚོ་མྱང་གི་འདུག་བ། བཀའ་བཀྱོན་རག་གི་འདུག་ཨོ་དེ་ནང་བཞིན། བྱས་ཙང་དེ་ཡིན་དུས་ང་ཚོ་ནང་པའི་ལུགས་ལ། དཀོན་མཆོག་གསུམ་དེ་འཇིག་རྟེན་བཀོད་པ་པོ་མ་རེད་བ། འཇིག་རྟེན་བཀོད་པ་པོ་མ་ཡིན་ཙང་རང་གི་བདེ་བ་སྡུག་བསྔལ་ཚང་མ་དཀོན་མཆོག་གསུམ་གྱིས་བཟོས་མ་རེད། རང་གི་བདེ་བ་སྡུག་བསྔལ་སོ་སོས་བཟོས་རེད། དེ་འདྲ་ཡིན་པ་ཡིན་དུས་སྐྱིད་སྡུག་ཟེར་མཁན་དེ་སོ་སོ་རང་གི་ཨ་ནི་ཅིག་གི་ལས་ཀྱི་བྱེད་སྟངས་ལ་རག་ལས་ཀྱི་ཡོད་པ་ཡིན་ཙང་། སྡུག་པོ་བྱུང་བ་ཡིན་ན་ལམ་སང་དཀོན་མཆོག་སྒང་ལ་ཕར་སྐྱེལ་ཡ་དེ་རྩ་བ་ཉིད་ནས་འགྲིག་ཡོད་མ་རེད། འགྲིག་སོང་བ། འོ་ད་དེ། འོ་ཡ། འདི་རེད། སྐྱབས་སུ་མཆི། ད་དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་འགྲོ་ལ་ཕན་ཟེར་ཏེ། བདག་གིས་ཐོག་མེད་ནས་ད་བར་སྦྱིན་པ་ལ་སོགས་པ་བགྱིས་པའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་པ་དང་གསོག་བཞིན་པ་དེ་རྣམས་ཀྱིས་བདག་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་འགྲོ་ལ་ཕན་ཕྱིར་ཟེར་ཡ་དེ། དཔེ་གནད་འགག་འདུག་བ། གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པའི་ཕྱིར་ཟེར་བསམ་བློ་བཏང་དགོས་རེད། དེ་བ་དེ། གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པར་བྱ་བའི་ཕྱིར་སངས་རྒྱས་ཀྱི་གོ་འཕང་འགྲུབ་པར་ཤོག་ཅེས་པའོ། ད་ཚིག་འགྲེལ་ཆགས་རེད། ད་དོན་གྱི་གནད་འགག་དེ་རེད་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་བདག་ནི་སྐྱབས་སུ་མཆི་ཟེར་དུས་འདོན་པའི་སྐབས་ལ་ག་འདྲས་སྒོམ་རྒྱག་དགོས་རེད་ཟེར་ད། བྱས་ཙང་ད་འདི་བསླབ་དགོས་པ་རེད་ད། ད་འདི་ཁྱེད་རང་ཚོ་འདི་མཁྱེན་པ་གནང་ཨ། ཞོགས་ཀས་སྐྱབས་འགྲོ་འདུག་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པའི་སྒོམ་རྒྱག་དུས་ག་རེ་བྱེད་དགོས་ཡོད་མེད་དེ་བལྟས། དེ་ནས་སངས་རྒྱས་ཆོས་ཚོགས་མའི་ཚིག་རྐང་དང་པོ་གཉིས་ཀྱིས་བསྟན་པ་ལྟར། སྐྱབས་འགྲོའི་ཉམས་ལེན་སྐབས་བསམ་བློ་གཏོང་སྟངས་ནི། ཐོག་མར་རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁར་པདྨ་དང་ཟླ་བའི་གདན་གྱི་སྟེང་དུ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་ཐུབ་པའི་དབང་པོ་ཞལ་འཛུམ་པ་དང་བཅས་པ་ཞིག་བསྒོམ་ལ་ཟེར་དུས། སྐྱབས་འགྲོ་བསམ་བློ་བཏང་ཡག་གི་ཆེད་དུ་སྐྱབས་ཡུལ་གསལ་བཏབ་ཟེར་དེ་དེ་རེད། དེ་ཉིད་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་ཡིན་བསམ་པ་བྱ། ད་སྐྱབས་གནས་ཐམས་ཅད་འདུས་པའི་བདག་ཉིད་ཡིན་བསམ་པ་བྱ། དང་པོ་སྟོན་པ་དེ་ཡིས་བསྒོམ། དེ་ནས་འདིའི་གཞུག་གུ་ལ། དེ་ནས་རང་གི་མཐའ་སྐོར་དུ་ཚེ་འདི་ཡི་ཕ་མ་སོགས་མ་རྒན་སེམས་ཅན་ཐམས་ཅད་ཡོད་པར་བསམ་ཟེར་ཡ་དེ་ག་རེ་རེད། སེམས་བསྐྱེད་སྒོམ་པའི་ཆེད་དུ། བྱང་ཆུབ་ཀྱི་སེམས་སྒོམ་པའི་ཆེད་དུ་འགྲོ་བ་རིགས་དྲུག་གི་སེམས་ཅན་དེ་ཚོ་གལ་ཆེན་ཡིན་ཙང་རང་གི་མཐའ་འཁོར་ལ་ཡང་འགྲོ་བ་སེམས་ཅན་ཡང་གསལ་བཏབ་ལ་རེད། འོ་ད་གཉིས་འདུག་བ། གསལ་བཏབ་དགོས་ཡ་དེ། དེ་ནས་ད་སྐྱབས་འགྲོ་རང་བྱས་ཡ་དེ་ག་འདྲ་རེད་ཟེར་ན། དེ་ནས་སྐྱབས་འགྲོ་བྱེད་དུས་སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ་གཉིས་ཚང་བའི་སྒོ་ནས་སྐྱབས་འགྲོ་བྱ་དགོས། ད་ག་དུས་ཡིན་ན་ཡང་སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ་ཟེར་ཡ་དེ་ཤེས་ནས་དེ་སྐྱེ་ཐུབ་པ་བྱེད་དགོས་རེད། སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ་ག་ཚོད་ཡག་པོ་ཡོད་ན་འབྲས་བུ་སྐྱབས་འགྲོ་ཡག་པོ་ཡོང་གི་རེད། འཇིགས་པ་དང་དད་པ་དེ་ཚིག་ཙམ་སོང་ན་སྐྱབས་འགྲོ་ཡང་ཚིག་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་ཙང་དེ་གཉིས་ཡག་པོ་བསམ་དགོས་རེད། ད་འདི་ག་འདྲ་རེད་ཟེར་ན། དེ་ལ་འཇིགས་པ་ནི། བྱུང་ན་གོང་དུ་བཤད་ཟིན་པ་ལྟར་བདེན་བཞིའི་ནང་གི་བདེན་པ་དང་པོ་གཉིས་ཏེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་བསམ་པའི་སྒོ་ནས་འཁོར་བ་ལ་འཇིགས་ཤིང་སྐྲག་པའི་འཇིགས་པ་དང་། དེ་མ་བྱུང་ན་ཡང་མ་མཐར་ངན་སོང་གི་སྡུག་བསྔལ་བསམས་ཏེ་འཇིགས་ཤིང་སྐྲག་པའི་འཇིགས་པ་གང་རུང་ངེས་པར་དགོས་ལ། ད་ནང་པ་སངས་རྒྱས་པའི་གི་སྐྱབས་འགྲོའི་རྒྱུར་སྐྱེ་བའི་འཇིགས་པ་མ་མཐའ་དེ་ག་རེ། ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་དེ་དགོས་རེད། ད་དངོས་གནས་དྲང་གནས་ཐར་པ་ཐོབ་ཡ་གཅིག་དང་འབྲེལ་བའི་ཨ་ནི་གཅིག་གིས་སྐྱབས་འགྲོ་བྱེད་ཀྱི་ཡིན། འཇིགས་པ་སྒོམ་གྱི་ཡིན་ལབ་ཡ་དེ་ལ་བདེན་པ་བཞི། དེ་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་བསམ་བློ་བཏང་ནས་འཇིགས་སྐྲག་སྐྱེ་དགོས་ཀྱི་རེད། རེད་སོང་ཨ། འཇིགས་པ་སྐྱེ་ཡ་དེ་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་བསམ་ནས་འཇིགས་པ་སྐྱེ། དད་པ་སྐྱེ་ཡ་དེ་ལ་ལམ་བདེན་དང་འགོག་བདེན་བསམ་ནས་དད་པ་སྐྱེ། ཨ་ནི་དངོས་གནས་དྲང་གནས་ནང་པའི་གི་སྐྱབས་འགྲོ་ཡག་པོ་ཡོང་གི་རེད་བ། བྱས་ན་འདི་འདུག་བ། འོ་ད་དེ་རེད། འཇིགས་ཤིང་སྐྲག་པའི་འཇིགས་པ་གང་རུང་ངེས་པར་དགོས། དེ་བར་དུ་འཇིགས་པ་སྒོམ་སྟངས་དེ་བྱས། རེད་བ། ད་དེ་ནས་གཉིས་པ། འཇིགས་པ་དེ་ལ་བརྟེན་ནས་དད་པ་སྒོམ་སྟངས་ག་འདྲ་རེད་ཟེར་ན་འདི། གཉིས་པ། དད་པ་ཡང་གོང་གི་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པར་མཐོང་བའི་དད་པ་ཡིན། དེ་འདྲའི་དད་པ་དེ་ལ་ཡང་དང་བའི་དད་པ། ཡིད་ཆེས་ཀྱི་དད་པ། མངོན་མཐོ་གི་དད་པ་གསུམ་ཡོད་བྱས། དེའི་ནང་ནས་དང་པོ་དང་བའི་དད་པ་ཟེར་ཡ་དེ། སྐྱབས་ཡུལ་ལ་ཡོན་ཏན་མཐོང་བའི་སྒོ་ནས་སེམས་དང་བའི་རྣམ་པ་ཅན་དུ་སྐྱེས་པ་དེ་ཡིན། ཨོ་དཀོན་མཆོག་གསུམ་གྱི་ཡོན་ཏན་བསམ་བློ་བཏང་ནས། ཨོ་དཀོན་མཆོག་གསུམ་ཟེར་ཡ་དེ་ཡོན་ཏན་ཞེ་པོ་ཅིག་ཡོད་པ་ཅིག་རེད་འདུག་བ་བསམ་ནས། སེམས་གཏིང་ནས་དཔེ་དགའ་བསྡད་མཁན་དགའ་ལྷང་ལྷང་བྱས་ནས་སེམས་གཙང་མ་ཅིག་གི་ཐོག་ནས་དཀོན་མཆོག་གསུམ་ལ་ཡ་བློ་དཔེ་ཅིག་གི་དགའ་བའི་བློ་ཅིག་སྐྱེས་ན། འོ་དེ་ལ་དང་བའི་དད་པ་ཟེར། ད་དེ་ནས་ཡིད་ཆེས་ཀྱི་དད་པ་དེ་ག་འདྲ་རེད་ཟེར་ན། གཉིས་པ་ཡིད་ཆེས་ཀྱི་དད་པ་ནི། སྐྱབས་ཡུལ་ལ་ཡོན་ཏན་མཐོང་སྟེ་སེམས་དང་བའི་རྣམ་པ་ཅན་དུ་སྐྱེས་པའི་རྗེས་སུ་ད་དེ་ལ་བློས་འགེལ་ཡིད་ཆེས་བྱ་བསམ་པ་དེ་ཡིན། དཔེ་ཡག་པོ་འདུག་བ། དཀོན་མཆོག་གསུམ་ལ་ཡོན་ཏན་མཐོང་བའི་རྗེས་སུ་ད་ང་དངོས་གནས་དྲང་གནས་ཡིད་ཆེས་བྱས་ན་འགྲིག་གི་འདུག་བློས་འགེལ་བྱས་ན་འགྲིག་གི་འདུག་བསམ་ནས་ཡིད་ཆེས་པའི་བློ་ཅིག་སྐྱེ་ཡོང་དུས་ཡིད་ཆེས་ཀྱི་དད་པ་ཟེར་དེ་སླེབས་རེད། གསུམ་པ། མངོན་མཐོ་གི་དད་པ་ནི་དེ་ལྟར་སྐྱབས་ཡུལ་ལ་དང་བ་དང་ཡིད་ཆེས་པའི་སྒོ་ནས་སྐྱབས་ཡུལ་གྱི་ཡོན་ཏན་དེ་ལྟ་བུ་བདག་གིས་ཐོབ་པར་བྱའོ་སྙམ་དུ་ཐོབ་འདོད་སྐྱེ་བ་དེ་ཡིན། ད་མངོན་མཐོ་གི་དད་པ་ཟེར་ཡ་དེ་སྐྱབས་ཡུལ་གྱི་ཡོན་ཏན་འདི་འདྲ་བ་དེ་ང་རང་ལ་ཐོབ་ན་ཟེར་ནས་ཐོབ་པར་འདོད་པ་དེ་རེད། འོ་ད་དེ་འདྲའི་གི་དད་པ་གསུམ་ཡོད་རེད། ཐོབ་འདོད་སྐྱེ་བ་དེ་ཡིན། དེ་བས་ན་དད་པ་གསུམ་པོ་ཅི་རིགས་ངེས་པར་དགོས་ལ་བྱས། ད་དེ་དོ་སྣང་སྤྲད་ཨ། ཡེ་ཤུ་དང་ཧིན་དུ་ལ་སོགས་པའི་དཀོན་མཆོག་ལ་དད་པའི་དད་པ་དེ་ག་རེ། ཡིད་ཆེས་ཀྱི་དད་པ་དེ་དང་དང་བའི་དད་པ་ཅུང་ཟད་ཡོང་ཆོག་རེད། གཙོ་བོ་ཡིད་ཆེས་ཀྱི་དད་པ་མ་གཏོགས་ཡོད་མ་རེད། ནང་པ་སངས་རྒྱས་པའི་ངོས་ནས་དཀོན་མཆོག་གསུམ་ལ་དད་པ་བྱེད་སྟངས་དེ་ལ། ཨ་ནི་དང་བའི་དད་པ་དང་མངོན་མཐོ་གི་དད་པ་དང་། ཡིད་ཆེས་ཀྱི་དད་པ་དང་མངོན་མཐོ་གི་དད་པ་གསུམ་བྱེད་དགོས་རེད། དེའི་ནང་ནས་ཀྱང་གཙོ་བོ་མངོན་མཐོ་གི་དད་པ་རེད། ག་རེ་ལབ་ན། དཀོན་མཆོག་གསུམ་ལ་མངོན་མཐོ་གི་དད་པ་ཡོད་པ་ཡིན་ན། སོ་སོ་ཡིན་ན་ཡང་དཀོན་མཆོག་གསུམ་གྱི་ཡོན་ཏན་ཐོབ་ཡག་ལ་ཡང་འབད་བརྩོན་བྱེད་ཀྱི་རེད། འབད་བརྩོན་བྱས་པ་ཡིན་ན་དཀོན་མཆོག་གསུམ་ཆགས་འགྲོ། སོ་སོ་རང་ཉིད་སངས་རྒྱས་དཀོན་མཆོག་གི་ཡོན་ཏན་ཐོབ་ཀྱི་རེད། ཨ་ལས་སྔོན་ལ་སོ་སོ་རང་ཉིད་ལ་ཆོས་དཀོན་མཆོག་ཡོན་ཏན་ཐོབ་ཀྱི་རེད། དེ་ཐོབ་པ་དང་སོ་སོ་རང་ཉིད་དགེ་འདུན་དཀོན་མཆོག་ཆགས་ཀྱི་རེད། དགེ་འདུན་དཀོན་མཆོག་ཆགས་ནས་ཆོས་དཀོན་མཆོག་དེ་ཡར་རྒྱས་འགྲོ་ཡོང་དུས་སོ་སོ་རང་ཉིད་སངས་རྒྱས་དཀོན་མཆོག་ཆགས་ཀྱི་རེད། ཡིན་ན་ཡང་ཡེ་ཤུ་དང་དེ་ཚོ་གི་ཆོས་ནང་ལ་ཡ་སོ་སོ་རང་ཉིད་ཀྱི་ཡེ་ཤུ་གོཌ་དང་དེ་འདྲས་ལ་ཡ་སྐྱབས་སུ་འགྲོ་ནས་སོ་སོ་གོཌ་ཆགས་ཡ་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་ཙང་མངོན་མཐོ་གི་དད་པ་ཡོང་ཡ་དེ་ཞེ་དྲག་ཁག་པོ་རེད། འོ་ད་འདི་འདྲས་ཀྱི་གནད་འགག་དེ་ཡིན་གཅིག་མིན་གཅིག་ང་ཚོ་ཤེས་དགོས་འདུག་བ། འོ་དེ་རེད། དེ་ཅི་རིགས་ངེས་པར་དགོས། དེའི་ནང་ནས་ནང་ཆོས་ཀྱི་འགྲོ་སྟངས་དངོས་གནས་བྱས་ན་སྐྱབས་འགྲོའི་སྐབས་ཀྱི་དད་པ་དེ་གཙོ་བོ་མངོན་མཐོ་གི་དད་པ་ཡིན་པས་དེ་སྐྱེ་དགོས་པ་གལ་ཆེ་ཡིན། དེ་ལྟར་བསམ་བློའི་ནང་འཇིགས་དད་གཉིས་ཚང་བའི་སྒོ་ནས་སྐྱབས་ཡུལ་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་བའི་བསམ་པ་ཚོར་བ་ཡོད་པ་དགོས། ད་ངས་ད་རིང་འདིར་ག་རེ་ལབ་དགོས་ཡོད་ལབ་ན། སྐྱབས་འགྲོ་ཅིག་སྒོམ་གྱི་ཡིན་ན་ཡང་ཀུན་སློང་བཅོས་པའི་སྐྱབས་འགྲོ་འདྲ་པོ་ཅིག་སྒོམ་གྱི་ཡིན་ན་ཡང་སྒོམ་སྟངས་ཤེས་དགོས་རེད། ད་ག་ས་ང་ཚོ་དཔེ་ག་དུས་ཡིན་ནའི་གོམས་གཤིས་སྦྱངས་ནས་དཀོན་མཆོག་མཁྱེན་དཀོན་མཆོག་མཁྱེན། ཨ་ལེ་སྔོན་ལ་དེ་ལབ་རོགས་མ་བྱས་པའི་དཀའ་ངལ་རེད། དང་པོ་དཀོན་མཆོག་གི་མདུན་ལ་ཡ་ཕྱག་ཕུལ་རོགས་མ་བྱས་པའི་དཀའ་ངལ། འོ་ད་དེ་ནས་སྐྱབས་སུ་འགྲོ་རོགས་མ་བྱས་པའི་དཀའ་ངལ། ད་སྐྱབས་སུ་འགྲོ་བ་ཡིན་པ་ཡིན་ན་ཡང་བསམ་བློ་བཏང་ཡང་ཁྱོན་ནས་མེད་བསྡད་པ་བྱས། སྐྱབས་སུ་མཆི་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་ནས་ད་བསམ་བློ་ཁྱོན་ནས་བཏང་དགོས་མ་རེད་པ། ད་དངོས་གནས་བྱས་ན་ནང་ཆོས་འགྲོ་སྟངས་དངོས་གནས་བྱས་ན་མར་ས་ལ་བསྡད་ནས་རྡོ་རྗེ་དེ་རྐང་པ་སྐྱིལ་ཀྲུང་དེ་གི་ཆ་ཚང་བྱས་ཚར་ནས་ཨ་ནི་སྐྱབས་ཡུལ་གསལ་བཏབ་པའི་གཞུག་གུ་ལ་ཨ་ནི་དཀོན་མཆོག་གསུམ་ལ་ཡ་ཨ་ནི་ཅིག་གི་སྐྱབས་འགྲོ་བྱེད་པའི་སྔོན་ལ་དང་པོ་འཇིགས་པ་ཡག་པོ་ཅིག་སྒོམ། བདེན་བཞི་དེ་ཚོ་གྲས་དེ་ཡག་པོ་ཅིག་བསམ་བློ་བཏང་། གཙོ་བོ་གཙོ་བོ་ཀུན་འབྱུང་བདེན་པ་དང་ཨ་ནི་ཅིག་སྡུག་བསྔལ་བདེན་པ་བསམ་བློ་ཡག་པོ་བཏང་། དེ་ནས་དཔེ་འཇིགས་སྐྲག་འདྲ་པོ་ཅིག་ཞེ་པོ་ཅིག་སྐྱེས་ཡོང་དུས་ཨོ་ད་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་རེད། གང་ཡིན་ཟེར་ན་དཀོན་མཆོག་གསུམ་ལ་ཡོན་ཏན་འདི་འདུག་འདི་འདུག་འདི་འདུག་བྱས་ནས་དད་པ་ཅིག་སྐྱེས། ད་དེའི་གཞུག་གུ་ང་ཡང་དཀོན་མཆོག་གསུམ་གྱི་གོ་འཕང་ཅིག་ཐོབ་པ་ཅིག་ངེས་པར་དུ་བྱེད་དགོས་འདུག་བསམ་པའི་བསམ་བློ་ཅིག་འཁོར་ནས་ཨ་ནི་དཀོན་མཆོག་གསུམ་མཁྱེན། བདག་ལ་ཡང་སྐྱབས་པར་མཛོད་ཅིག་ཟེར་ནས་ཨ་ནི་སྐྱབས་སུ་འགྲོ་དགོས་རེད་པ། ད་དེ་བྱུང་ན་ཨ་ནི་དངོས་གནས་དྲང་ནས་སྐྱབས་འགྲོ་བྱེད་སྟངས་དཔེ་མ་སྲིད་ཡག་པོ་བྱུང་རེད། བྱས་ཙང་དེ་ཡིན་དུས་སྒོམ་མང་ཙམ་སྐྱོན་རོགས་གནང་ཞུ་དེ་རེད། ད་དེ་ནས་ད་འདི་བར་དུ་སངས་རྒྱས་ཆོས་དང་བྱང་ཆུབ་བར་བདག་ནི་སྐྱབས་སུ་འགྲིག་པ་བྱས། བདག་གིས་སྦྱིན་སོགས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དུས་སེམས་བསྐྱེད་སྒོམ་སྟངས་ག་འདྲ་རེད་ཟེར་ན། དེ་ནས་སངས་རྒྱས་ཆོས་ཚོགས་མའི་ཚིག་རྐང་ཕྱི་མ་གཉིས་ཀྱིས་བསྟན་པ་ལྟར་སེམས་བསྐྱེད་ཉམས་ལེན་སྐབས་བསམ་བློ་གཏོང་སྟངས་ནི། དེ་འདུག་པ། ཨ་ལས་ད་དེ་ཞུ་བ་ད་དེ་ཅིག་ཞུ་གི་ཡིན། ད་དེ་གལ་ཆེན་པོ་ཅིག་བསམ་བློ་གཏོང་སྟངས་ནི་བསམ་བློ་གཏོང་སྟངས་ནི་ཟེར་འདུག་པ། དེ་དཔེ་གནད་འགག་རེད། ག་རེ་ལབ་པ་ཡིན་ན་བཀའ་གདམས་པའི་དགེ་བཤེས་ཅིག་གིས་བཀའ་བཀྱོན་གནང་ཡོད་རེད། ག་རེ་བཀའ་བཀྱོན་གནང་ཡོད་རེད་ལབ་ན། སྒོམ་རྒྱུ་ལྷ་ཞིག་དང་། བགྲང་རྒྱུ་སྔགས་ཤིག་ཀུན་ལ་འདུག་སྟེ། བསམ་རྒྱུ་ཆོས་ཤིག་མེད་པས་ལན་པ་ཡིན་གསུངས་རེད། ག་རེ་ལབ་ལབ་ན། ང་ཚོ་བས་སྤྱིར་འགྲོ་བ་སེམས་ཅན་ཡང་སྒོས་སྟོན་པའི་རྗེས་འཇུག་གི་ནང་པ་འདི་ཚོ་མང་པོ་གཅིག་འདི་ད་དུང་སྡུག་བསྔལ་དང་དཀའ་ངལ་རྐྱང་རྐྱང་འཕྲད་བསྡད་ཀྱི་འདུག་པ། ཆོས་ཅིག་བྱེད་ཀྱི་ཡོད་ལབ་ཀྱི་ལབ་ཀྱི་ལ་དཀའ་ངལ་མང་པོ་ཞེ་པོ་འཕྲད་ནས་ཡར་རྒྱས་ཁྱོན་ནས་མི་འདུག་པ། དེ་ག་རེ་བྱས་རེད་ལབ་ན། སྒོམ་རྒྱུ་ལྷ་ཞིག་དང་། བགྲང་ཡག་གི་སྔགས་ཤིག་དང་ཨ་ནི་ནང་པ་ཚོ་ཚང་མ་ལ་འདུག་ལྷག་པར་ཐེག་ཆེན་པ་ཚོ་ལ་འདུག་ཡིན་ན་ཡང་བསམ་བློ་གཏོང་ཡག་གི་ཆོས་དེ་མེད་ཙང་ཨ་ནི་བསམ་བློ་མ་བཏང་། བསམ་བློ་མ་བཏང་བའི་རྐྱེན་གྱིས་ཡར་རྒྱས་འགྲོ་གི་མི་འདུག་ལབ་པ། ད་སྔ་མ་ག་རེ་སྡུག་བསྔལ་ཡོད་པ་ད་ག་རང་སྒང་ལ་གནས་བསྡད་ཀྱི་འདུག་གསུངས་རེད། བྱས་ཙང་འདི་དཔེ་མ་སྲིད་ཀྱི་བཀའ་སློབ་ཡག་པོ་རེད་པ། བྱས་ཙང་བསམ་བློ་གཏོང་སྟངས་དེ་ཤེས་དགོས་རེད། གལ་ཆེ་ཤོས་དེ། འོ་དེ། ད་དེ་འདུག་དེ། བསམ་བློ་གཏོང་སྟངས་ནི་སེམས་བསྐྱེད་ཉམས་ལེན་སྐབས་བསམ་བློ་གཏོང་སྟངས་ནི། རབ་ལ་བྱུང་ན་གོང་དུ་འཁོར་ལོ་བར་པའི་བརྗོད་སྙིང་བྱང་སེམས་འགྲེལ་བཤད་སྐབས་ལྟར་རྒྱུ་འབྲས་མན་ངག་བདུན་བསམ་བློ་གཏོང་ཡ། དེ་འདྲས། དེའི་སྒང་ལ་ཡ་བྱུང་ན་བདག་གཞན་མཉམ་བརྗེ་གི་ཨ་ནི་བསམ་བློ་གཏོང་ཡ། དེ་འདྲས་ཅི་རིགས་བསམ་ནས་སེམས་བསྐྱེད་དགོས། གལ་ཏེ་དེ་འདྲ་མ་བྱུང་ཡང་མ་མཐར་ཡང་བདག་གཞན་མཉམ་པ་དང་བྱམས་སྙིང་རྗེ་ལྷག་བསམ་བཞི་ལེགས་པར་བསམ་ནས་སེམས་བསྐྱེད་དགོས་པ་གལ་ཆེ། དེའི་ཚུལ་ནི། ད་སེམས་བསྐྱེད་སྒོམ་དུས་ད་གིན་རང་གི་མཐའ་འཁོར་ལ་ཡང་སེམས་ཅན་ཐམས་ཅད་ཡོད་པ། འོ་དེ་ལ་ཡང་དམིགས་ནས་ཐོག་མར། སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་བསམ་པ་གཅིག་བསམ་བློ་ཡག་པོ་བཏང་རེད་པ། བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དུ་འབད་དེ་བསྒོམ་གསུངས་པ་ནང་བཞིན་བདག་གཞན་མཉམ་པ་དེ་ཡག་པོ་སྒོམ་དགོས་རེད། དེ་ག་རེ་ཕན་གྱི་རེད། བདག་གཞན་མཉམ་པ་དེ་ཡག་པོ་སྒོམ་ན། རང་གི་ཕྱོགས་དང་གཞན་གྱི་ཕྱོགས་ཟེར་གྱི་ཆགས་སྡང་སྐྱེ་གི་མ་རེད། ཚང་མ་ལ་ཡང་ལྟ་སྟངས་གཅིག་གྱུར་སླེབས་འགྲོ་གི་རེད། གང་ལྟར་བཏང་སྙོམས་ཚད་མེད་ཟེར་ཡ་དེ་སླེབས་ཡོང་གི་རེད། ཉེ་རིང་ཆགས་སྡང་བྲལ་བའི་བཏང་སྙོམས་དེ་འོང་ཡ། དེ་ནས་གཉིས་པ། དེ་ནས་རང་གི་སྟེང་དུ་བདེ་བས་ཕོངས་པའམ་བདེ་བ་མེད་པའི་ཚུལ་བསམ་པའི་རྗེས་སུ་ཟེར་དུས་རང་སྟེང་དུ་ངེས་འབྱུང་སྒོམ་ཡ་དེ་རེད། རང་སྟེང་དུ་ངེས་འབྱུང་བསྒོམས་པའི་རྗེས་སུ་ལ་རེད། ཚུལ་དེ་གཞན་སེམས་ཅན་ཐམས་ཅད་ཀྱི་སྟེང་དུ་བསམ་སྟེ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་སྙམ་པའི་བྱམས་པ་ཆེན་པོ་བསྒོམ། དཔེ་ཡག་པོ་འདུག་བ། རང་སྟེང་དུ་བསམ་བློ་བཏང་ནས་དེ་གཞན་ལ་ཡང་འཁྱེར་འགྲོ་གི་ཡོད་རེད་བ། འོ་ད་དེ་རེད། སྤྱོད་འཇུག་ནང་ལ་བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན་གསུངས་འདུག་བ། འོ་ད་རིགས་པ་འདི་རེད། ད་དེ་ནས་གསུམ་པ། དེ་ནས་རང་གི་སྟེང་དུ་སྡུག་བསྔལ་གསུམ་ལ་སོགས་པའི་མནར་ཚུལ་དེ་བསམ་བློ་བཏང་ནས། སྡུག་བསྔལ་གྱི་མནར་སྟངས་དེ་བསམ་བློ་བཏང་ནས་ཚུལ་དེ་གཞན་སེམས་ཅན་ཐམས་ཅད་ཀྱི་སྟེང་དུ་བསམ་སྟེ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པའི་སྙིང་རྗེ་ཆེན་པོ་བསྒོམ་གསུངས་རེད། དེ་སྤྱོད་འཇུག་ནང་ལ་འདི་འདྲ་གསུངས་འདུག་བ། བདག་གིས་གཞན་གྱི་སྡུག་བསྔལ་སེལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། དེ་རེད། ཧ་ལས་པ་འདུག་བ། སྤྱོད་འཇུག་གི་ཚིག་འདི་དང་འདི་ཏག་ཏག་ཏག་ཡོད་རེད། འདི་བསྒོམ། དེ་ནས་བཞི་པ། དེ་ནས་བདག་གིས་སེམས་ཅན་དེ་དག་བདེ་བ་དང་ལྡན་པ་དང་སྡུག་བསྔལ་ལས་བྲལ་བར་བྱ་སྙམ་པའི་ལྷག་བསམ་བསྒོམ། དེ་ཚར་བའི་གཞུག་གུ་དེ་ལ་ཨ་ནི་ལྔ་པ། དེ་ནས་སེམས་ཅན་ཐམས་ཅད་བྱང་ཆུབ་ཟེར་དེ་སངས་རྒྱས་རེད། སངས་རྒྱས་ལ་འགོད་པར་བྱ་བའི་ཆེད་དུ་བདག་གིས་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་སེམས་བསྐྱེད་པ་བཅས་བྱ། དེ་ལྟར་བསམ་ནས་སེམས་ཀྱི་ནང་ལ་སེམས་བསྐྱེད་ཀྱི་ཚོར་བ་ཡོད་པར་བྱ་དགོས། ད་སྒོམ་རྒྱག་སྟངས་བསླབ་སོང་བ། སྐྱབས་འགྲོ་སྒོམ་སྟངས་དང་སེམས་བསྐྱེད། སྐྱབས་འགྲོ་གི་ཀུན་སློང་དང་སེམས་བསྐྱེད་ཀྱི་ཀུན་སློང་བཅོས་པའི་སྒོམ་རྒྱག་སྟངས་ངས་ད་རིང་བསླབ་པ་རེད། ད་ད་རེས་ཁྱེད་རང་ཚོ་སྒོམ་ཉམས་ལེན་བྱེད་སྟངས་སྦྱངས་ནས་ག་རེ་ཤེས་སོང་ཟེར་ན། ད་གིན་འགོ་ནས་མར་ཐུན་གྱི་རྣལ་འབྱོར་ནས་འགོ་བཙུགས། གཙོ་བོ་དེ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པའི་སྒོམ་རྒྱག་སྟངས་དེ་ཤེས་སོང་ཟེར། ད་འདི་གཅིག་དགོས་པ་རེད། ད་འདི་ལག་ལེན་གནང་དགོས་རེད་ད། དེ་སོང་ཟླ་བ་གཅིག་གཉིས་ཀྱི་འདི་ཤུགས་ཡག་པོ་ཅིག་སྐྱོན་ཨ། གཞུག་མ་ང་སླེབས་ཡོང་དུས་ཡང་དེ་ནས་མར་མུ་མཐུད་ནས་བྱས། ཐུན་གྱི་རྣལ་འབྱོར་མར་རྒྱས་པོ་འགྲོ་གི་རེད། ཡོན་ཏན་གཞིར་གྱུར་མ་ཆ་ཚང་འདི་ནས་མར་ཁྲིད་ཡ་ཡོང་གི་རེད། དེ་བྱས། ད་སེམས་ལ་ཚོར་བ་སླེབས་ཚར་དུས་ཨ་ནི་ཁ་ནས་མར་འདོན་ཡ་རེད་བ། ད་གཞི་ནས་ད་དེ་ཟེར་ཡ། མཚམས་འདི་ནས། དེ་ལྟར་སྐྱབས་འགྲོ་སེམས་བསྐྱེད་གཉིས་བསམ་བློ་བཏང་ནས་སེམས་ལ་ཚོར་བ་བྱུང་བ་ན། དེ་ནས་ཀུན་སློང་བཅོས་པའི་ཚིག་ངག་ཏུ་འདོན་དགོས་པས། དེ་ནས་དང་པོ། སྐྱབས་སེམས་ཀྱི་ཀུན་སློང་བཅོས་པའི་ཚིག་ནི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་ལན་གསུམ། དེ་ནས་གཉིས་པ། འགྲོ་བ་སྤྱི་ལ་དམིགས་ནས་ཚད་མེད་བཞི་ཡི་ཀུན་སློང་ནི། ཕ་མ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཕ་མ་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཕ་མ་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཕ་མ་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་དེ་བྱས། ད་འདི་ཚར་ཡོང་དུས་གསུམ་པ། སངས་རྒྱས་ཀྱི་བསྟན་པ་དང་བསྟན་འཛིན་སྤྱི་ལ་དམིགས་པའི་ཀུན་སློང་ནི། ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་བྱས། དེ་ཚར་སོང་ན་རང་གི་རྒྱུད་ལ་བྱང་སེམས་དང་སྟོང་ཉིད་ཀྱི་ལྟ་བ་རྣམ་དག་སྐྱེ་བར་དམིགས་པའི་ཀུན་སློང་ནི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ད་འདི་སྨོན་ལམ་ཡང་ཡང་རྒྱག་དགོས་རེད་ད། ང་རང་ཚོ་ཉམས་ལེན་བྱེད་ཡ་རྩ་བ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་རེད། དེ་ནས་གསུམ་པ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་བྱས་ནས་སྨོན་ལམ་འདི་བསྐྱོན། དེ་ནས་ད་ལྟ་སྟོང་པ་ཉིད་ལམ་སང་བློ་ལ་ཤར་ཁག་པོ་རེད་དེ། གང་ཐུབ་ཅི་ཐུབ་ཀྱིས་བྱ་བ་ག་འདྲ་ཅིག་བྱས་ན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་ཐུབ་པའི་འབད་བརྩོན་བྱེད་དགོས་རེད་བ། ད་འདི་ལ་འདི་རེད། ལྔ་པ། ཆོས་ཀྱི་བྱ་བ་གང་བྱེད་ཀྱང་། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་དགོས་པས། དེ་ཡི་ཚུལ་ནི། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་གཏན་ནས་གདམས་པ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པས། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པས། ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་ལྟར་སྟོང་ཉིད་བསམ་བྱ། ད་འདི་མན་ཆད་དེ་ད་གིན་དེ་ཀུན་སློང་བཅོས་ཚར་རེད། ད་ཀུན་སློང་བཅོས་ཚར་ནས་ཨ་ནི་ཡར་ལངས། ད་དེ་ནས་ཡོན་ཆབ་ཕུལ་ཡ་ལ་སོགས་པ་འགོ་བཙུགས་རེད་བ། ད་འདི་མར་ཀློག་བཞག་ན། དེ་ལྟར་ཀུན་སློང་ལེགས་པར་བཅོས་པའི་རྗེས་སུ་སྦྱོར་ཆོས་སྙིང་པོ་ཉམས་སུ་ལེན་ཚུལ་ནི། ཀུན་སློང་བཅོས་པ་གྲུབ་ནས་ཡར་བཞེངས་ཏེ། དང་པོ། བྱི་དོར་བྱེད་སྐབས། བྱི་དོར་ཟེར་ཡ་དེ་གཙང་མ་བཟོས་པ། བ་ཡ་བཏགས་བྱ་གི་གུ་བྱི་ཟེར་ཡ་དེ། གད་སྙིགས་རུག་རུག་བཟོས་པ་ལ་བྱི་ཟེར་གོ་རེད། དོར་ཟེར་ཡ་དེ་གད་སྙིགས་རུག་རུག་བཟོས་པ་དེ་ཕྱི་ལོགས་ལ་གཡུག་པ་དེ་ལ་དོར་ཟེར་གོ་རེད། བྱི་དོར་བྱས་ཟེར་དེ་རེད། སེམས་ནང་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སོགས་དག་པའི་མོས་པ་བྱས་ཏེ་ངག་ནས་རྡུལ་སྤངས་དྲི་མ་སྤངས་ཞེས་འདོན་གྱིན་བྱི་དོར་བྱ། དེ་ནས་གུས་པ་དང་ཟེར་དུས་གུས་ཞབས་དང་བཅས་སྐུ་གསུང་ཐུགས་རྟེན་གཙང་མར་བྱས་ཏེ་གོ་རིམ་མ་འཆོལ་བར་དྲང་པོར་དགྲམ་པ་སོགས་བྱ། དེ་ནས་གཉིས་པ། དེ་ནས་མཆོད་པ་ཡོན་ཆབ་ལྟ་བུ་འབུལ་སྐབས་གསུངས་རེད། ད་ཡོན་ཆབ་འབུལ་ཡོང་དུས་མཆོད་དངོས་གནས་བྱས་ན་བསང་དང་པོ་བཏང་ན་ཡག་པོ་ཡོད་རེད་གསུང་གི་འདུག་བླ་མ་ཚོ་གི་ཕྱག་བཞེས་གཅིག་ལ་དང་པོ་ཉིད་ལ་བསང་བདུག་ཅིག་བྱས། ད་གིན་གད་ཕྱགས་ཚར་བ། ད་དེ་བ་དྲི་མ་ཚར་ཚུར་རེ་ཡོད་པ་དེ་བསང་བདུག་བྱས་ནས་གཙང་མ་ཅིག་བཟོས། དེའི་གཞུག་གུ་ལ་ནི་ཡོན་ཆབ་ཕུལ་ན་རེད་གསུང་བ། དེ་ནས་མཆོད་པ་ཡོན་ཆབ་ལྟ་བུ་འབུལ་སྐབས་མཆོད་པ་དེ་རྒྱུའི་གཡོ་དང་ཀུན་སློང་གི་གཡོ་མེད་ཅིང་བཟོ་བཀོད་མཛེས་པར་བཤམས་ཏེ། བདག་གིས་ཡོན་ཆབ་འབུལ་བའི་བསོད་ནམས་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་ཀྱི་བདུད་རྩི་ཡིས་སེམས་ཅན་ཐམས་ཅད་ལ་ཁྱབ་སྟེ། ཞེ་པོ་ཡག་པོ་ཡོད་ད་སྨོན་ལམ་འདི། སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་སོང་བ། ཆོས་ལམ་དུ་འགྲོ་བ་དང་ལམ་ལ་བར་ཆད་མེད་པར་ཆོས་མཐར་ཕྱིན་པར་ཤོག་ཅིག་སྙམ་དུ་བསམ། གསུམ་པ། ཡང་ཁ་བཏགས་ལྟ་བུ་འབུལ་སྐབས་ད་སོ་སོ་ཁ་བཏགས་འདྲ་ཕུལ་ཡ་ཡོད་ན། བདག་གིས་ཁ་བཏགས་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་སྐྱེ་བར་ཤོག་ཅིག་སྙམ་དུ་བསམ་སྟེ་བྱང་ཆུབ་སེམས་མཆོག་འདོན། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ཉེ་བའི་སྒོ་ནས་འབད་བར་ཤོག་བཞི་པ། དེའི་གཞུག་གུ་ལ། བདུག་སྤོས་དང་བསང་སོགས་དྲི་བཟང་པོ་འབུལ་སྐབས། བདག་གིས་དྲི་བཟང་པོ་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱིས་ཐོག་མེད་ནས་བསགས་པའི་ཚུལ་འཆལ་གྱི་དྲི་མ་ཐམས་ཅད་དག་སྟེ། ཚུལ་ཁྲིམས་ཀྱི་ཕུང་པོ་རྣམ་པར་དག་པ་ཐོབ་པར་ཤོག་ཅིག་སྙམ་དུ་བསམ་སྟེ་ངག་ཏུ། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་ཕྱིན་རྫོགས་ཤོག་ཅེས་འདོན། དེ་ནས་སྒོམ་གདན་གྱི་སྟེང་དུ་ལུས་འདུག་ལུགས་བརྒྱད་དང་སྤྱོད་ལམ་གང་བདེར་འཁོད་ནས་གཤམ་གསལ་ལྟར་ཐུན་དངོས་གཞི་ཉམས་ལེན་བྱ་དགོས་སོ། ད་དེ་བཞག་ན་སྤིང་སིག་འོ་ད་འདི་བར་དུ་ཆུ་ཚོད་ཡང་ཟིན་སོང་བ། འོ་ད་འདི་ཡན་ཆད་ཀྱི་སྔོན་འགྲོ་སྐོར་དེ་ཆ་ཚང་ཚར་རེད། ད་དངོས་གཞི་དེ་སླེབས་ཡོད་ད། ད་གཞུག་མ་ང་ཡར་ཚུར་སླེབས་ནས་མི་མང་ལ་མར་སྒོམ་ཉམས་ལེན་ཁྲིད་ཡ་དེ་དངོས་གཞི་དེ་ནས་མར་ཁྲིད། འདི་ནང་ལ་ཅིག་གི་ངག་བྱིན་རླབས་ཡོད་རེད། བླ་མའི་རྣལ་འབྱོར་ཡོད་རེད། ལམ་རིམ་སྒོམ་སྟངས་ཡོད་རེད། ལམ་རིམ་སྒོམ་སྟངས་དང་འབྲེལ་ནས་ཨ་ནི་ཡོན་ཏན་གཞིར་གྱུར་མ་འགྲེལ་བཤད་རྒྱག་དགོས་བསམ་བསྡད་ཡོད། འོ་ད་འདུག་སེ་ཡིན། ད་ཐུགས་རྗེ་ཆེ། ད་འདི་བཞག།